མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི་དམ་པའི་ཆོས་དགོངས་པ་གཅིག་པའི་གཞུང་དེ་ཉིད་ཞུ་བར་བྱེད་པ་ལ། འོ་དེ་ནས་ད་ཁ་སང་གོང་དུ་མདོ་སྲུང་དེ་ནས་12པ་ཡན་ཆད་གོང་དུ་ཞུས་ཟིན་པ། འོ་དེ་འདྲ་ཅིག་ཡིན་པ་རེད། ད་དེ་རིང་འདི་ནས་མདོ་སྲུང་13པའི་སྐབས་ལ། དེ་ནས་ད་ལྟ་འདི་ད་ལྟ་བ་དང་སྒོམ་པ་སྤྱོད་པ་གསུམ་ཐ་དད་པར་འདོད་པ་མང་ངོ་ཅེས། འདིར་ནི་ལྟ་སྒོམ་སྤྱོད་པ་གསུམ་གཅིག་པར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ད་མཁས་པ་དཔྱེ་བཞེད་ཀྱི་སྐབས་ལ་དེ་རེད་བ། མདོ་སྲུང་13པ་དེ་རེད་བ། དེ་ཡིན་དུས་དེ་ནས་ལྟ་བ་མཐའ་བྲལ། སྒོམ་པ་དེ་ནས་ད་ལྟ་འདི་ད་ཏིང་ངེ་འཛིན་རྣམ་པ་གསུམ། སྤྱོད་པ་དེ་ནས་བླང་དོར་དང་བྲལ་བ། དེ་ནས་བས་ད་ལྟ་འདི་ད་གསང་སྔགས་ཀྱི་སྤྱོད་པ་ཁྱད་པར་ཅན་ལ་སོགས་པ་ལྟ་བུ། དེ་ནས་ད་ལྟ་འདི་ཁྱད་དུ་འཕགས་པ་ལྟ་བུ་གི་སྤྱོད་པ་ཟེར་ཡང་འདྲ་བོ། དེ་ནས་ཅིག་ད་དེ་འདྲའི་གི་རྟོག་མེད་ཀྱི་སྤྱོད་པ་དེ་འདྲ་མང་པོ་ཞིག་གསུངས་ཡོང་འདུག་ད་དེ་ཡིན་དུས་དེ་འདྲའི་གི་ལྟ་སྒོམ་སྤྱོད་གསུམ་པོ་དེ་དེ་ནས་ཅིག་ཐ་དད། འོ་ད་དེ་འདྲའི་འགལ་བའི་གི་རང་བཞིན་ཡིན་པ་དེ་འདྲའི་འདོད་མཁན་མང་པོ་ཡོད་རེད་གསུངས་པ་དང་། དེ་ནས་ད་ལྟ་ལྟ་བ་དང་སྒོམ་པ་རྣམ་པ་གསུམ་པོ་དེ་གཅིག་པ་ཡིན་གསུངས་ཡང་ད་དེ་རེད། དེ་ཡིན་དུས་ལྟ་བ་ཟེར་ཡ་དེ་ཁ་སང་གོང་དུ་དེ་ནས་གནས་ལུགས་ཀྱི་དོན་ཕྱིན་ཅི་མ་ལོག་པ་དེ་ནི་མངོན་སུམ་དུ་རྟོགས་པའི་རྟོགས་པ་གང་ཡིན་པ་དེ་ནི་ལྟ་བ་ད་མཐར་ཐུག་པ་རེད་གསུངས་རེད། དེ་ཡིན་དུས་དེ་འདྲ་བོ་ལྟ་བ་དེ་ཉིད་གོམས་ནས་མར་འདྲིས་པར་བྱེད་པ་དེ་ལ་དེ་ནི་སྒོམ་པ་ཟེར་ནས་མིང་བཏགས་པ་ཡིན་པ་རེད། དེ་ནས་སྤྱོད་པ་ཟེར་ཡ་དེ་ཡང་དེ་འདྲའི་གི་ལྟ་བ་དང་སྤྱོད་པ་རྣམ་པ་གཉིས་པོ་དེ། དེ་ནས་ཅིག་བོགས་འདོན་པར་བྱེད་པའི་གི་སྤྱོད་པ་གང་ཡིན་པ་དེ་ལ་འོ་ད་སྤྱོད་པ་ཟེར་ནས་འོ་ད་སྒོམ་སྤྱོད་གསུམ་དེ་གནད་གཅིག་གི་ཐོག་ལ་དེ་ནས་འགྲོ་དགོས་རེད་གསུངས་ཡོད། ད་དེ་འདྲ་ཞིག་གསུངས་རེད། ད་དེ་ཡིན་དུས་ཙང་ནས་འདི་དེ་ནས་ད་ལྟ་འདི་དྭགས་པོ་རིན་པོ་ཆེ་གི་གསུང་ད་ལྟ་རྗེ་སྒོམ་ཚུལ་གྱི་དེ་ནས་ཞུ་ལན་དེ་འདྲ་ཅིག་ཡོད་རེད། དྭགས་པོ་བཀའ་འབུམ་ནང་སྤྱིར་བཏང་དྭགས་པོ་བཀའ་འབུམ་ནང་ལ་ཕག་གྲུའི་ཞུ་ལན་དང་དུས་གསུམ་མཁྱེན་པའི་ཞུ་ལན་དང་ད་དེ་འདྲ་མང་པོ་ཞིག་འདུག་བ། དེ་ནང་ནས་དྭགས་པོ་སྒོམ་ཚུལ་ཟེར་ཡ་དེའི་ཞུ་ལན་གྱི་མཇུག་ལ་དེ་འདྲ་ཅིག་གསུངས་འདུག་དྲན་པའི་རྒྱལ་པོ་མ་ཡེངས་ལྟ་བ་སྒོམ་ཟེར། དེ་ཡིན་དུས་ཙང་ནས་སྒོམ་ཡ་དེ་ལྟ་བ་ལས་ལོགས་སུ་གྱུར་པ་ཅིག་མི་ཚེ་སྒོམ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙང་ནས་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་འོ་ད་རང་ངོ་འཕྲོད་པ་དེ་ཉིད་ཀྱི་ཐོག་ལ་དྲན་པ་ཡེངས་མེད་ཀྱི་ཐོག་ནས་དེ་ནི་སྒོམ་དགོས་རེད་གསུངས་པ་རེད། འོ་དེ་ཡིན་དུས་ཙང་ནས་དྲན་པའི་རྒྱལ་པོ་མ་ཡེངས་ལྟ་བ་སྒོམ། སྣ་ཚོགས་རྐྱེན་གྱིས་མི་འགྱུར་དེ་ལ་བརྩོན། མ་ཡེངས་དྲན་པའི་རྒྱུན་ལས་མི་བཙལ་བར། དུས་གསུམ་རྒྱལ་བའི་སྙིང་པོ་ཡིན་གྱུར་ནས། བདག་དོན་གྲུབ་ནས་གཞན་དོན་འབད་མེད་འབྱུང་། འོ་དེ་གསུངས་པ་རེད། དེ་ཡིན་དུས་གང་ལྟར་ལྟ་བས་གང་རྟོགས་པ་དེ་ཉིད་སྒོམ་པས་ཉམས་སུ་ལེན་དགོས་ཡོད་རེད། ལྟ་སྒོམ་རྣམ་པ་གཉིས་པོ་དེ་ཉིད་དེ་དེ་ནི་ཅིག་རྣམ་པར་དག་པར་འགྱུར་བར་བྱེད་པ་ལ་དེ་ནི་སྤྱོད་པ་རྣམ་པར་དག་པ་ཅིག་གི་ཡར་བོགས་འདོན་དགོས་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནི་ལྟ་སྒོམ་སྤྱོད་པ་རྣམ་པ་གསུམ་པོ་དེ་གཅིག་པ་ཡིན་ཟེར་ཡང་ད་དེ་གསུངས་རེད། ད་ད་ལྟ་འདི་ནས་ས་བཅད་གསུམ་པ་རྟོགས་པ་ལ་ཡོན་ཏན་ཐམས་ཅད་ཚང་བར་བསྟན་པ་ཟེར་ཡང་ད་དེ་རེད། མདོ་སྲུང་14པ་དེ། དེ་ནས་ཕྱག་རྒྱ་ཆེན་པོ་ལ་སྐྱོན་ཡོན་གང་ཡང་མེད་པར་འདོད་པ་ཡིན་མོད་ཀྱི། ད་ཁ་ཤས་ཀྱིས་གསུངས་དུས་ཙང་ནས་དེ་ནས་ཕྱག་རྒྱ་ཆེན་པོ་ཟེར་ཡང་དེ། དེ་ནས་ཅིག་སྤྲོས་པའི་གི་མཐའ་ཐམས་ཅད་དང་བྲལ་བ། འོ་ད་སྟོང་པ་ཉིད་ཀྱི་རང་བཞིན། དེ་འདྲ་བོ་སྟོང་ཉིད་དེ་ལ་དཀར་པོ་དགེ་བའི་གི་ཆོས་ཀྱིས་ཡང་མ་གོས་པ། ནག་པོ་སྡིག་པའི་གི་ཆོས་ཀྱིས་ཡང་མ་གོས་པ། མདོར་ན་དགེ་སྡིག་གང་གིས་ཡང་དེ་ནས་ངོ་བོ་ལ་བཞག་ཏུ་མེད་པ། འོ་ད་དེ་འདྲའི་ཅིག་ལ་ཕྱག་རྒྱ་ཆེན་པོ་ཟེར་ལབ་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ཕྱག་རྒྱ་ཆེན་པོ་དེ་སྐྱོན་ཡོན་གང་ཡང་མེད་པའི་གི་རང་བཞིན་ཅིག་རེད་ཟེར་ནས་དེ་འདྲའི་འདོད་མཁན་ཡང་ཡོད་རེད་གསུངས་པ་རེད། ད་འདིར་ནི་ཕྱག་རྒྱ་ཆེན་པོ་ཡོན་ཏན་གྱི་བདག་ཉིད་དུ་བཞེད་དོ་གསུངས་འདུག་དེ་ནི་ཕྱག་རྒྱ་ཆེན་པོ་ཟེར་ཡང་འདི་ལ་ད་སྤྱིར་བཏང་ནམ་རྒྱུན་དེ་ནས་ད་ལྟ་འདི་ཤེར་ཕྱིན་དང་དེ་ཚོ་གསུང་སྟངས་གཅིག་པ་རེད་དེ། ཤེར་ཕྱིན་སྐབས་ལ་ཡང་གཞི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་འབྲས་བུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་དེ་དག་བརྗོད་བྱར་བྱས་པའི་དེ་ནི་གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་ད་ཕར་ཕྱིན་དངོས་བཏགས་མ་ཕྱེ་བའི་སྒོ་ནས་བཞི་ཙམ་ཅིག་གསུངས་ཡོང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་དེ་ནི་ཕྱག་ཆེན་དེ་ལ་ཡང་གཞི་ཕྱག་རྒྱ་ཆེན་པོ། ལམ་ཕྱག་རྒྱ་ཆེན་པོ། འབྲས་བུ་ཕྱག་རྒྱ་ཆེན་པོ། དེ་ནི་དེ་དག་བརྗོད་བྱར་བྱས་པའི་གི་དེ་ནི་ཕྱག་རྒྱ་ཆེན་པོ་ཟེར་ན་ད་རྗོད་བྱེད་ཀྱི་ཚིག་དང་པོ་ལ་དེ་ནི་ཕྱག་ཆེན་ཟེར་ནས་གསུངས་ཀྱི་བ། ད་དེ་འདྲའི་ཡོང་བསྡད་ཀྱི་ཡོད། དེ་ཡིན་དུས་ཙང་ནས་ད་ལྟ་འདི་ནས་གཙོ་བོ་གཞི་ལམ་འབྲས་གསུམ་གྱི་དེ་ནི་ཕྱག་ཆེན་དེ་ཚོ་ཡོན་ཏན་གྱི་བདག་ཉིད་ཡིན་ཟེར་ཡང་ད་དེ་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་གཞི་ཕྱག་རྒྱ་ཆེན་པོ་གསུང་ཡང་དེ་གཙོ་བོ་དེ་ནི་ང་ཚོས་ད་ཅིག་སེམས་ཀྱི་རང་བཞིན་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་ལ་དེ་ནི་གཞི་ཕྱག་རྒྱ་ཆེན་པོ་གསུང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་གཞི་བདེ་བར་གཤེགས་པའི་སྙིང་པོ་གང་ཡིན་པ་དེ་ཡང་དེ་ནི་སྤྱིར་བཏང་ཁ་སང་སྔོན་མ་གོང་དུ་ རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་ལྡན་གསུངས་པ་རེད་བ། དེ་བྱེད་དུས་ཙང་ནས་སངས་རྒྱས་ཀྱི་དེ་ནས་ཅིག་སྟོབས་བཅུ་དང་མི་འཇིགས་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་དེ་ནི་དོན་དམ་ཆོས་སྐུ་གི་ཡོན་ཏན་དེ་དག་ཐམས་ཅད་དེ། དེ་ནི་ཉི་མ་དང་འོད་ཟེར་ལྟ་བུ་ཚུལ་གྱི་སྒོ་ནས་དེ་ནི་འབྲལ་མི་ཤེས་པའི་ཚུལ་དུ་ཡོད་རེད་ཟེར་ནས། འོ་ད་གཞི་ལ་དེ་འདྲ་ཅིག་ཡོད་པ་གསུངས་ཡོད་པ་རེད་བ། དེ་བྱེད་དུས་ཙང་ནས་གཞི་ཕྱག་རྒྱ་ཆེན་པོ་ཡོན་ཏན་གྱི་བདག་ཉིད་གསུངས་རེད། ད་དེ་ནས་ད་ལྟ་ང་ཚོ་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་མར་ཞིབ་ཕྲ་བྱས་ནས་གསུངས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་ད་ལྟ་འདི། གཞི་བདེ་བར་གཤེགས་པའི་སྙིང་པོ་དེ་ཡོན་ཏན་དང་ལྡན་པ་ཡིན་གསུངས་དུས་ཙང་ནས། དེ་ནས་གཙོ་བོ་ང་ཚོ་དེ་ནས་གཞི་སེམས་ཅན་གྱི་གནས་སྐབས་སུ་ཡང་། དེ་ནས་དཀར་པོ་དགེ་བའི་གི་ཆོས་ལ་དེ་ནས་ཅིག་བློ་ཁ་ཅུང་ཟད་ཕྱོགས་པ་ཚུན་ཆད། དེ་ནང་བཞིན་དུ་དེ་ནས་ཅིག་འཁོར་བའི་གི་སྡུག་བསྔལ་ཕར་བྲལ་བར་འདོད་པའི་གི་འདོད་པ་སྐྱེ་བ་ཚུན་ཆད་དེ་ཡང་གཞི་བདེ་བར་གཤེགས་པའི་སྙིང་པོ་དེ་གི་དེ་ནས་ཡོན་ཏན་རེད་ཟེར་ནས་གསུངས་ཡོང་གི་ཡོད་རེད། ད་དེ་ཚོ་ཡང་སྤྱིར་བཏང་དེ་ནས་ཅིག་ཡར་ཁུངས་གཏུགས་ཡོང་དུས་ཙང་ནས། སངས་རྒྱས་ཀྱི་དེ་ནས་ལྷ་མོ་དཔལ་ཕྲེང་གིས་ཞུས་པའི་མདོ་གི་ཁུངས་དེ་འདྲ་ཅིག་ཐུག་འགྲོ་གི་འདུག་བ། དེ་ཡིན་དུས་དཔལ་ཕྲེང་གིས་ཞུས་པའི་མདོ་གི་ནང་ལ། མདོ་དེ་ད་ལྟ་བཀའ་འགྱུར་གྱི་པོ་ཏི་44རེད། དེའི་ཤོག་གུ་274གི་རྒྱབ་ལོགས་ཡིག་ཕྲེང་4པའི་ནང་ལ། དེ་ནས་ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ག་རེ་གསུངས་པ་རེད་ཟེར་ན། གལ་ཏེ་དེ་ནས་དེ་བཞིན་གཤེགས་པ་སྙིང་པོ་དེ། སེམས་ཅན་གྱི་རྒྱུད་ལ་མེད་པ་ཡིན་ན། དེ་ནས་སྡུག་བསྔལ་ལ་སྐྱོ་བ་དང་མྱ་ངན་ལས་འདས་པ་ལ་འདོད་ཅིང་དོན་དུ་གཉེར་བ་དང་སྨོན་པ་ཡང་བྱེད་པར་མི་འགྱུར་རོ། ད་དེ་ནས་བདེ་གཤེགས་སྙིང་པོ་མེད་པ་ཡིན་ན། འཁོར་བའི་ནང་ནས་དེ་ནས་སྐྱོ་བ་སྐྱེ་ཡ་དང་། མྱང་འདས་དོན་གཉེར་གྱི་བློ་ལ་སོགས་པ་དེ་མི་སྐྱེ་བའི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙང་ནས། དེ་ནི་བདེ་གཤེགས་སྙིང་པོ་མ་ཡིན་པའི་གི་ང་རང་ཚོ་ལ་ཡོད་པའི་གི་རྣམ་པར་ཤེས་པ་དེ་ཚོ་ཐམས་ཅད་དེ་མི་རྟག་པ་དང་། དེ་ནི་ཅིག་སྡུག་བསྔལ་བ་དང་སྐད་ཅིག་མའི་རང་བཞིན་ལ་སོགས་པ་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ཚོ་གི་དེ་ནི་ཅིག་ཡ། དེ་ལས་ཐར་བར་འདོད་པའི་བློ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་ང་ཚོ་དེ་ནི་ཅིག་ད་ཐར་པ་དོན་གཉེར་གྱི་བློ་དང་མྱང་འདས་ཐོབ་འདོད་ཀྱི་བློ་སྐྱེ་བ་དེ་ཙམ་ཡང་དེ་ནི་ཅིག་གཞི་བདེ་བར་གཤེགས་པའི་སྙིང་པོ་དེ་གི་ཡོན་ཏན་རེད་ཟེར་ནས། འོ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། དེ་གཅིག་རེད། དེ་ནས་དེའི་ད་ལྟ་འདིའི་དགོངས་པ་དེ་འགྲེལ་བའི་ད་ལྟ་བསྟན་བཅོས་རྒྱུད་བླ་མའི་གི་དེ་ནས་ད་ལྟ་འདི་གཞི་བདེ་གཤེགས་སྙིང་པོ་བཤད་ཡོང་བའི་སྐབས་དེ་ན། ད་ལྟ་རྒྱུད་བླ་མ་དེ་བསྟན་འགྱུར་གྱི་དེ་ནས་པོ་ཏི་123ནས་ད་བ་དེའི་ཤོག་གུ་56གི་རྒྱབ་ལོགས་ཡིག་ཕྲེང་3པའི་ནང་ལ། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལ་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདོད་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར་གསུངས་པ་རེད། གལ་སྲིད་དཔེར་ན་སེམས་ཅན་གྱི་རྒྱུད་ལ། དེ་ནི་བདེ་བར་གཤེགས་པའི་སྙིང་པོ་དེ་འདྲ་ཅིག་ཡོན་ཏན་ཡོན་ཏན་གྱི་རང་བཞིན་དེ་འདྲ་ཅིག་མེད་པ་ཡིན་ན། དེ་ནི་ད་ལྟ་འདི་དག་སྡུག་བསྔལ་ལ་སྐྱོ་བ་སྐྱེ་ཡ་དང་མྱ་ངན་ལས་འདས་པ་ལ་དོན་དུ་གཉེར་བ་ལ་སོགས་པ་དེ་འདྲ་མེད་པར་འགྱུར་འགྲོ་གི་རེད། དེ་ཡིན་དུས་ཙང་ནས་སྲིད་པ་ཁམས་གསུམ་འཁོར་བ་ལ་སྐྱོན་དང་ཞི་བ་མྱ་ངན་ལས་འདས་པ་ལ་ཡོན་ཏན་མཐོང་བ་གང་ཡིན་པ་དེ་ཡང་གཙོ་བོ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པའི་གི་རྒྱུ་མཚན་དེ་འདྲ་ཅིག་ལ་དེ་ནི་ཐུག་སོང་བ་རེད་གསུངས་པ་རེད། དེ་ཡིན་དུས་སྲིད་དང་མྱ་ངན་འདས་ལ་དེ། སྡུག་བདེན་སྐྱོན་ཡོན་མཐོང་བ་དེ། རིགས་ཡོད་ལས་ཡིན་གང་ཕྱིར་དེ། རིགས་མེད་དག་ལ་མེད་ཕྱིར་རོ་གསུངས་པ་རེད། རིགས་མེད་སོང་བ་ཡིན་ན་དེ་འདྲའི་གི་དེ་ནས་ཅིག་འཁོར་བ་སྤོང་འདོད་ཀྱི་བློ་དང་མྱང་འདས་ཐོབ་འདོད་ཀྱི་བློ་ཙམ་ཡང་སྐྱེ་ཐུབ་ཀྱི་མ་རེད། དེ་བྱེད་དུས་ཙང་ནས་འོ་ད་གཞི་སེམས་ཅན་ལ་བདེ་བར་གཤེགས་པའི་སྙིང་པོ་དེ་འདྲ་ཅིག་ཡོད་ཡོང་དུས་ཙང་ནས་དེའི་དེ་ནས་བྱིན་རླབས་དང་དེའི་ནུས་པ་དང་དེའི་ཡོན་ཏན་ལ་བརྟེན་ནས་བློ་དེ་འདྲ་ཅིག་འདྲེན་ཡོང་གི་རེད་གསུངས་པ་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་གཞི་བདེ་གཤེགས་སྙིང་པོ་དེ་ཡང་ད་ཅིག་ཡོན་ཏན་གྱིས་གཏན་ནས་མ་གོས་པ། སྒྲིབ་པས་གཏན་ནས་མ་གོས་པ། མི་དགེ་བས་ཀྱིས་མ་གོས་པ། དགེ་བས་ཀྱིས་མ་གོས་པ་དེ་འདྲ་མ་རེད། དེ་ཡིན་དུས་གཞི་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཡང་དེ་ནི་ཡོན་ཏན་གྱི་རང་བཞིན་གྱི་དེ་འདྲ་ཅིག་བཞུགས་བསྡད་ཡོད་རེད་ཟེར་ཡ། ད་དེ་ཡིན་དུས་གཞི་ཕྱག་རྒྱ་ཆེན་པོ་དེ་ནི་ཡོན་ཏན་གྱི་རང་བཞིན་གསུངས་པ་རེད། དེ་ནས་ལམ་གྱི་ཕྱག་རྒྱ་ཆེན་པོ་གསུངས་ཡོང་དུས་ཙང་ནས་དེ་ནས་གཞི་བདེ་བར་གཤེགས་པའི་སྙིང་པོ་དེ་ཉིད། ད་ཁ་སང་གོང་དུ་དེ་ནས་སོང་ཟིན་པའི་གི་བླ་མ་མཚན་ཉིད་དང་ལྡན་པ་དེ་འདྲ་ཅིག་གིས་སློབ་མ་སྣོད་དང་ལྡན་པ་ཅིག་ལ་དེ་ནས་ངོ་སྤྲད་ཡོང་དུས་ངོ་འཕྲོད་ནས་ངོ་འཕྲོད་པའི་གི་དོན་དེ་ཉིད། དེ་ད་ལྟ་གོང་དུ་ད་ལྟ་འདི་རྟོགས་པ་གོམས་པར་བྱེད་པ་སྒོམ་པ་དེ་གསུངས་པ་ནང་བཞིན་བྱས་ནས་དེ་ནས་གོམས་འདྲིས་བསྟེན་ཡོང་དུས་ཙང་ནས་དེའི་སྟོབས་ཀྱི་སྒོ་ནས་དེ་ནས་དགེ་བ་གང་འདྲ་ཅིག་བསགས་པ་ཡིན་ན་ཡང་དེ་དགེ་བ་ཆུང་ཆུང་ཅིག་མ་གཏོགས་བསགས་མ་ཐུབ་པ་ཡིན་ན་ཡང་། དགེ་བ་བསགས་པ་དེ་ཉིད་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་དེ་ནི་རྒྱུད་ལ་ཡང་འགྲོ་བར་བྱེད་པ་དང་དེ་འདྲ་ཅིག་བཟོ་ཡོང་གི་ཡོད་རེད། དེ་དེ་ནི་ལམ་ཕྱག་རྒྱ་ཆེན་པོ་གི་ད་ཡོན་ཏན་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ད་ལྟ་ང་ཚོ་ཤེར་ཕྱིན་འབུམ་གྱི་ནང་ལ་མར་འབུམ་འགོ་བཙུགས་ཡོང་དུས་འདི་གསུངས་ཡོང་འདུག་བ། ད་ལྟ་འདི་བཀའ་འགྱུར་གྱི་པོ་ཏི་14གི་ཤོག་གུ་36མདུན་ཕྱོགས་ཡིག་ཕྲེང་6པའི་ནང་ལ། དེ་ནས་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་ཤཱ་རིའི་བུ་ལ་འདི་འདྲ་ཞིག་གསུངས་འདུག་ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་ཆོས་རྣམས་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་འཚང་རྒྱ་བར་འདོད་ཀྱི་ཡོད་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་པར་བྱ་དགོས་རེད། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་ཚུལ་ག་འདྲ་ཞིག་ནས་བརྩོན་དགོས་རེད་ཟེར་ཡོང་དུས་ཙང་ནས་དེ་ནས་ཅིག་སྦྱིན་པ་ལ་འཁོར་གསུམ་རྣམ་པར་མི་རྟོག་པས་རྩིས་ཟིན་པའི་ཚུལ་གྱི་སྒོ་ནས། ཚུལ་ཁྲིམས་ལ་འཁོར་གསུམ་རྣམ་པར་མི་རྟོག་པའི་ཚུལ་གྱིས་རྩིས་ཟིན་པའི་སྒོ་ནས་ཟེར་ནས་ཕར་ཕྱིན་དྲུག་རེ་རེ་ལ་ཡང་ཤེས་རབ་ཀྱིས་རྩིས་ཟིན་འགྲོ་དུས་ཙང་ནས་དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་ཡེ་ཤེས་ཀྱི་རྒྱུ་ལ་དེ་ནས་འགྱུར་འགྲོ་གི་ཡོད་གསུངས་པ་ལྟ་བུ། དེ་ནང་བཞིན་དུ་དེ་ནས་ལམ། དྲན་པ་ཉེར་བཞག་བཞི་དང་ཡང་དག་སྤོང་བ་བཞི་ལ་སོགས་པ་ལྟ་བུ་བྱང་ཆུབ་ཕྱོགས་ཀྱི་ཆོས་37པོ་དེ་དག་ཡང་། དེ་ནས་ཅིག་ཉན་རང་ལ་སོགས་པ་དག་གིས་སློབ་པ་ལྟ་བུ་དམིགས་བཅས་ཁོ་ན་མ་ཡིན་པ་དེ་དག་ལ་དེ་ནས་དམིགས་མེད་ཀྱི་ཤེས་རབ་ཀྱིས་རྩིས་ཟིན་འགྲོ་དུས་ཙང་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་དེ་ནས་རྒྱུ་ལ་འགྱུར་འགྲོ་གི་རེད་གསུངས་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་ལམ་གྱི་ད་ལྟ་འདི་ཕྱག་རྒྱ་ཆེན་པོ་གང་ཡིན་པ་དེ་ཡང་འོ་ད་དེ་ལྟ་བུ་དེ་ནས་ཡོན་ཏན་དང་ལྡན་པ་དེ་འདྲ་ཞིག་རེད་དུ་ཡོད་རེད་ཟེར་ནས་དེ་ནས་ལམ་གྱི་སྐབས་སུ་དེ་འདྲ་བྱས་ནས་དེ་ནས་གསུངས་ཡོང་གི་འདུག། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་དཔེར་ན། ཁྲིད་8000་པའི་ནང་ལ། ད་ཁྲིད་8000་པ་གི་དེ་ནང་མདོ་སྡུད་པ་རོ། མདོ་སྡུད་པའི་གི་དེ་ནས་ནང་དུ་ག་རེ་གསུངས་འདུག་ཟེར་ན། ཕ་རོལ་ཕྱིན་ལྔ་བྱང་ཆུབ་ཡོན་ཏན་ཇི་སྙེད་པ། དེ་དག་ཀུན་ཀྱང་ཤེས་རབ་ཕ་རོལ་ཕྱིན་ལས་སྐྱེས་གསུངས་པ་རེད། དེ་བྱེད་དུས་ཙང་ནས། དཔེར་ན་སྦྱིན་པ་དང་ནས་བཟུང་སྟེ་བསམ་གཏན་གྱི་བར་གྱི་དེ་ནས་ཕར་ཕྱིན་ལྔ་པོ་དེ་མིག་མེད་པའི་གི་གང་ཟག་ནང་བཞིན་རེད། དེ་འདྲ་བོ་དེ་ནི་ཤེས་རབ་དེ་མིག་ལྡན་གྱི་སྐྱེས་བུ་ནང་བཞིན་རེད། དེ་བྱེད་དུས་ཙང་ནས་སྦྱིན་སོགས་དེ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་འགྱུར་དགོས་ཀྱི་ཡོད་ན། མིག་དང་ལྡན་པའི་ཤེས་རབ་གང་ཡིན་པ་དེ་ཉིད་ཀྱིས་དེ་ནི་རྩིས་ཟིན་པའི་ཐོག་ནས་ཡར་དེ་ནི་ཐམས་ཅད་མཁྱེན་པའི་རྒྱུ་ལ་འགྱུར་དགོས་ཀྱི་རེད་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེའི་སྐབས་ཀྱི་ཤེས་རབ་དེ་ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་རེད་འདོད་ཡོད་རེད། འོ་ད་དེ་ནང་བཞིན་བྱེད་དུས་ཙང་ནས་ལམ་ཤེར་ཕྱིན་དང་དེ་ནས་ད་ལྟ་འདི། ལམ་ཕྱག་རྒྱ་ཆེན་པོ་རྣམ་པ་གཉིས་པོ་དེ་ཁོ་མིང་གི་འདོགས་ཚུལ་ཐ་དད་པ་ཙམ་གྱིས་མ་གཏོགས་དོན་གྱི་ཆ་ནས་གཅིག་པ་རེད་འདོད་ཡོད་རེད་བ། འོ་ད་དེ་འདྲ་ཡིན་ཙང་དེ་ནི་ལམ་ཕྱག་རྒྱ་ཆེན་པོ་ཡོན་ཏན་གྱི་བདག་ཉིད་ཡིན་ཟེར་ནས། འོ་ད་དེའི་སྒོ་ནས་ཡང་གོ་དགོས་ཡོད་ས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་རྒྱ་གར་གྱི་སློབ་དཔོན་བི་བྷུ་ཏི་ཙནྡྲ་གིས་དེ་ནས་ཉི་ཟླ་ཕྲེང་བ་ཟེར་ཡ་ཅིག་བསྟན་བཅོས་ཅིག་འདུག་གཙོ་བོ་དུས་འཁོར་གྱི་དེ་ནས་མན་ངག་དེ་འདྲ་ཅིག་ཡིན་ས་རེད། དེ་ད་ལྟ་བསྟན་འགྱུར་གྱི་པོ་ཏི་14་ནང་དུ་བ་14་གི་དེ་ནས་ཤོག་གུ་19། རྒྱབ་ལོགས་ཀྱི་ཡིག་ཕྲེང་ལྔ་པའི་ནང་ལ། རྣལ་འབྱོར་དབང་རབ་རྣམས་ཀྱིས་ནི། དོན་དམ་ཕྱག་རྒྱ་ཆེ་བསྟེན་ནས། མི་གཡོ་བསམ་གཏན་སྦྱོར་བ་ཡིས། རྒྱུ་མཐུན་བདེ་སྟོང་ཏིང་འཛིན་བསྒོམ། ལོ་གསུམ་ཟླ་ཕྱེད་གསུམ་གྱིས་ནི། མཆོག་གི་དངོས་གྲུབ་ཐོབ་པར་གསུངས་ཟེར་ནས། དེ་ནི་ལམ་ཕྱག་རྒྱ་ཆེན་པོ་གི་དེ་ནི་ཉམས་ལེན་དེ་འདྲའི་ཅིག་གཡོ་བ་མེད་པ་བྱས་ནས་ཡར་བསྒོམ་ཡོང་དུས་ཙང་ནས། དེ་ནི་དཔེ་ལོ་གསུམ་དང་འོ་ད་ཟླ་བ་ཕྱེད་གསུམ་གྱི་རིང་ལ་དེ་ནི་མཆོག་གི་དངོས་གྲུབ་དེ་དག་ཐམས་ཅད་ཐོབ་འགྲོ་གི་རེད་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་དག་ཐམས་ཅད་དེ་ལམ་ཕྱག་རྒྱ་ཆེན་པོ་གི་དེ་ནི་ཡོན་ཏན་ཡིན་པ་རེད། དེ་གཅིག་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་གྲུབ་ཆེན་ས་ར་ཧ་གི་དོ་ཧའི་ནང་ལ་འདི་གསུངས་ཡོང་འདུག་རྟོགས་པར་གྱུར་ན་ཐམས་ཅད་དེ་ཡིན་ཏེ། དེ་ལས་གཞན་པ་སུས་ཀྱང་ཤེས་མི་འགྱུར། ཀློག་པ་དེ་ཡིན་འཛིན་དང་སྒོམ་པ་དེ་ཡིན་ཏེ། བསྟན་བཅོས་སྙིང་ལ་འཆང་བ་དེ་ཡང་དེ་ཡིན་ནོ་གསུངས་པ་དེ་བྱེད་དུས་ཙང་ནས་གང་ལྟར་དེ་ནས་ལམ་ཕྱག་རྒྱ་ཆེན་པོ་གི་ངང་ལ་དེ་ནས་ཅིག་གནས་ཐུབ་སོང་བ་ཡིན་ན། དེ་ནས་དེ་ལས་གཞན་པའི་གི་དམིགས་བསལ་གྱི་དེ་ནས་ཅིག་ལུས་ངག་གི་དགེ་སྦྱོར་ཙག་གི་ཙིག་གི་ལ་སོགས་པ་དེ་འདྲ་ཞེ་དྲག་དེ་ནས་མི་དགོས་པ། ཁ་འདོན་ཀློག་པ་ཡང་དེ་ག་རང་གིས་འཐུས་འགྲོ་བ། འོ་དེ་ནང་བཞིན་དུ་དེ་ནི་དོན་ཡིད་ལ་འཛིན་པ་ཡང་དེ་གིས་འཐུས་འགྲོ་བ། འོ་དེ་ནང་བཞིན་དུ་དེ་ནི་ཅིག་བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་ལ་སོགས་པའི་གི་སྒོམ་ཐམས་ཅད་ཡང་དེ་གིས་འཐུས་འགྲོ་གི་ཡོད་པ། དེ་ཙམ་གྱིས་མ་ཚད་དེ་ནི་བསྟན་བཅོས་ཀྱི་དགོངས་དོན་ཐམས་ཅད་ཡང་དེ་ལ་བརྟེན་ནས་དེ་ནི་རྟོགས་འགྲོ་གི་ཡོད་པ། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནི་ལམ་གྱི་ཕྱག་རྒྱ་ཆེན་པོ་དེ་ཡོན་ཏན་ཐམས་ཅད་དང་ལྡན་པ་ཡིན་ཟེར་ཡ། ད་དེ་ཚོའི་སྒོ་ནས་དེ་ནི་གྲུབ་དགོས་ཡོད་ས་རེད། དེ་གཅིག་རེད། དེ་ནས་སྤྱིར་བཏང་གི་ད་ལྟ་འདི་སློབ་དཔོན་ཨཱརྱ་དེ་བས་འདི་གསུངས་ཡོང་གི་རེད་བ། དབུ་མ་བཞི་བརྒྱ་པ་ནང་ལ། ད་ལྟ་ཕལ་ཆེར་ལེའུ་8་པའི་ནང་རེད། བསོད་ནམས་ཆུང་ངུའི་ཆུ་འདི་ལ། ཐེ་ཚོམ་ཟ་བར་ཡང་མི་འགྱུར། ཐེ་ཚོམ་ཟ་བ་ཙམ་ཞིག་གིས། སྲིད་པ་སྲུབ་པར་བྱེད་པར་འགྱུར་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནི་ང་རང་ཚོ་ད་ལྟ་འདི་ད་ཅིག་འཁོར་བའི་ནང་ལ་བདེན་འཛིན་གྱིས་བཅིངས་བསྡད་ཡོད་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་ཡོད་རེད། འཁོར་བ་ནས་ཡར་ཐར་ཡག་གི་ལམ་ཁ་ཐག་ཅུང་ཟད་ཡང་ཉེ་རུ་མི་འགྲོ་བའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། སྟོང་ཉིད་མ་རྟོགས་པའི་རྒྱུ་མཚན་དང་སྟོང་ཉིད་ལ་ཐེ་ཚོམ་ཙམ་ཡང་ཟ་མ་ཐུབ་པའི་རྒྱུ་མཚན་ཡང་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནི་ལམ་སྟོང་པ་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཀྱི་ངོ་བོ་ལ་དེ་ནི་ཅིག་དངོས་སུ་རྟོགས་ན་ད་ཡིན་ད་ཡིན་ཏེ། དེ་འདྲ་བོ་སྟོང་ཉིད་ཡིན་ནམ་མིན་ནམ་ཕལ་ཆེར་ཡིན་ལས་ཆེ་བསམ་པའི་གི་དོན་འགྱུར་གྱི་ཐེ་ཚོམ་འདྲ་བོ་ཅིག་ཟ་ཐུབ་སོང་བ་ཡིན་ན་ཡང་། དེ་གི་དེ་ནི་རང་གི་སྲིད་པའི་གི་སྣང་ཤས་འོ་ད་ཅིག་བདེན་པར་འཛིན་པའི་གི་བློ་གང་ཡིན་པ་དེ་ལ་དེ་ནི་ཏོག་ཙམ་ཅིག་གནོད་སྐྱོན་བྱེད་ཐུབ་པ་དེ་འདྲ་ཆགས་ནས་དེ་ནི་ག་ལེ་ག་ལེ་ཡར་ཐར་པ་ཐོབ་འགྲོ་གི་རེད་གསུང་གི་ཡོད་རེད་པ། ད་དེ་ཚོ་ཚང་མ་དེ་ལམ་ཕྱག་རྒྱ་ཆེན་པོ་གི་དེ་ནི་ཡོན་ཏན་ཡིན་པ་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་ལམ་གྱི་གནས་སྐབས་སུ་ཕྱག་ཆེན་ཡོན་ཏན་ཀུན་གྱི་བདག་ཉིད་ཟེར་ཡ་དེ་གསུང་གི་ཡོད་རེད། དེ་ནས་འབྲས་བུའི་གནས་སྐབས་ཀྱི་ཕྱག་རྒྱ་ཆེན་པོ་ཡོན་ཏན་གྱི་བདག་ཉིད་ཟེར་ཡ་ད་དེ་གཅིག་པ་རེད། དཔེར་ན་འབྲས་བུ་ཕྱག་རྒྱ་ཆེན་པོ་ཟེར་ཡོང་དུས་ཙང་ནས་སངས་རྒྱས་སྐུ་གསུམ་གྱི་བདག་ཉིད་རེད། སངས་རྒྱས་ཀྱི་ས་འདྲ་ཅིག་ཡིན་ན་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཡིན་པ་དེ་མཁས་པ་སྤྱི་བཞེད་དང་མཐུན་འགྲོ་བ་ཡིན་དུས་ཙང་ནས། འོ་ད་འབྲས་བུ་ཕྱག་རྒྱ་ཆེན་པོ་དེ་ཡང་ཡོན་ཏན་གྱི་བདག་ཉིད་ཡིན་གསུངས་རེད། དེ་བྱེད་དུས་ཙང་ནས་ཕྱག་རྒྱ་ཆེན་པོ་ཟེར་རྒྱུ་དེ་དེ་ནི་དགེ་མི་དགེ་གང་གི་ངོ་བོ་བཞག་ཏུ་མེད་པའི་གི་དེ་ནི་སྐྱེ་མེད་སྐྱེ་མེད་དེ་འདྲ་གང་མ་རེད། ཡོན་ཏན་ཐམས་ཅད་དང་ལྡན་པའི་བདག་ཉིད་ཅིག་དེ་འདྲ་ཞིག་རེད་ཟེར་ནས་དེ་གསུངས་རེད། དེ་བྱེད་དུས་དེ་ནི་འགྲེལ་པ་དེ་ཚོ་ནང་གསུངས་ཡོང་གི་འདུག་བ། དཔེར་ན་གཞི་ཕྱག་རྒྱ་ཆེན་པོའི་སྐབས་སུ་དེ་ནི་ཡོན་ཏན་དབྱེར་མེད་ཡིན་ཚུལ་དེ་རྒྱ་མཚོ་དང་རྦ་རླབས་ལྟ་བུ་ཚུལ་གྱི་སྒོ་ནས་དེ་ནི་དབྱེར་མེད་རེད་གསུང་གི་ཡོད་རེད། དེ་ནི་ལམ་ཕྱག་རྒྱ་ཆེན་པོའི་གནས་སྐབས་ཀྱི་ཡོན་ཏན་དེ་དབྱེར་མེད་ཡིན་ཚུལ་འདྲ་བོ་དེ་མེ་ཏོག་དང་མེ་ཏོག་གི་དྲི་ནང་བཞིན་བྱས་ནས་དབྱེར་མེད་ཡིན་གསུང་ཡོང་གི་ཡོད་རེད། དེ་ནི་འབྲས་བུའི་གནས་སྐབས་ཀྱི་ཕྱག་རྒྱ་ཆེན་པོ་དེ་ཡོན་ཏན་དབྱེར་མེད་ཡིན་ཚུལ་དེ་ཉི་མ་དང་ཉི་མའི་འོད་ཟེར་ནང་བཞིན་བྱས་ནས་དེ་ནི་དབྱེར་མེད་ཡིན་ཟེར་ནས། འོ་ད་དེ་འདྲའི་སྒོ་ནས་མར་གསུང་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་ཕྱག་ཆེན་ཡོན་ཏན་ཀུན་གྱི་བདག་ཉིད་དུ་བཞེད་དོ་ཟེར་ཡ་དེ་བསྟན་པ་རེད། ད་འདི་ན་ཡ་དེ་ནས་ང་ཚོ་མ་གི་ལྷན་ཐབས་ཀྱི་ནང་གི་མདོ་སྲུང་42་པ་དེ་ཡ་དེ་ནས་སྦྱར་དགོས་ཀྱི་ཡོད་རེད། ད་མདོ་སྲུང་42་པ་དེ་ག་རེ་འདུག་ཟེར་ན། ཕྱག་རྒྱ་ཆེན་པོ་ལ་དགེ་མི་དགེ་གཉིས་ཀས་སྒྲིབ་པར་འདོད་པ་ཡིན་མོད་ཀྱི། འདིར་ནི་དགེ་བའི་ངོ་བོས་ཆོས་སྐུ་ལ་སྒྲིབ་མི་སྲིད་པར་བཞེད་དོ། ད་དེ་གསུངས་དུས་ཙང་ནས། ཕྱག་རྒྱ་ཆེན་པོ་དེ་ནི་སྒོམ་བསྡད་པའི་སྐབས་ལ་དགེ་བའི་གི་རྣམ་པར་རྟོག་པ་དང་མི་དགེ་བའི་གི་ལྟ་བ་དང་གང་ཡང་དེ་ནི་དགོས་མ་རེད། དེ་ག་རེ་ཟེར་ན་དགེ་བ་དང་མི་དགེ་བ་རྣམ་པ་གཉིས་ཀར་གྱི་དེ་ནི་སྒྲིབ་འགྲོ་གི་རེད་གསུངས་པ་རེད། དཔེར་ན་ནམ་མཁའ་ལ་སྤྲིན་པ་དཀར་པོ་གིས་ཡང་ཉི་མའི་འོད་ཟེར་སྒྲིབ་འགྲོ་གི་རེད་ལ། སྤྲིན་པ་ནག་པོ་གིས་ཡང་ཉི་མའི་འོད་ཟེར་སྒྲིབ་འགྲོ་གི་རེད། དེ་ནང་བཞིན་བྱས་ནས་དེ་ནི་ཕྱག་རྒྱ་ཆེན་པོ་དེ་ལ་ང་ཚོ་དགེ་བ་དང་སྡིག་པ་གང་འདྲ་ཅིག་ཡིན་ན་ཡང་དེ་ནི་སྒྲིབ་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་གཉིས་ཀ་གིས་དེ་ནི་གོས་ཐུབ་ཀྱི་མ་རེད་ཟེར་ཡ་ད་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད། ད་དེ་ལ་དེ་ནི་འདིར་ནི་དགེ་བའི་དངོས་པོ་ཆོས་སྐུ་ལ་སྒྲིབ་མི་སྲིད་པར་བཞེད་དོ་གསུངས། དེ་བྱེད་དུས་ཙང་ནས་ཕྱག་རྒྱ་ཆེན་པོ་གི་དེ་ནས་ཅིག་ད་འདི་གཙོ་བོ་འདི་ཕལ་ཆེར་ད་ཅི་གོང་གི་དེ་ནས་ལམ་ཕྱག་རྒྱ་ཆེན་པོ་གསུངས་ཡ་དེ་ལ་གཙོ་བོ་བྱས་ནས་སྦྱར་དགོས་ས་རེད། འགྲེལ་པ་དེ་ཚོ་ནང་གསུངས་སྟངས་ནང་བཞིན་བྱས་ན། ཕྱག་ཆེན་སྒོམ་པའི་རྣལ་འབྱོར་པ་དེ་ཚོ་གིས་དགེ་བ་དེ་ནས་ཅིག་ད་ལྟ་འདི་ད་ག་ཚད་འདྲ་ཅིག་བསགས་བྱས་པ་ཡིན་ན་ཡང་དེ་འདྲ་བོ་དགེ་བ་གང་ཡིན་པ་དེ་གིས་ཕྱག་རྒྱ་ཆེན་པོ་གི་དེ་ནས་རྟོགས་པའི་ཡོན་ཏན་དེ་ཡར་གོང་ནས་གོང་དུ་དེ་ནས་ཅིག་བོགས་འདོན་ཡག་གི་རྒྱུ་དང་གེགས་སེལ་ཡག་གི་རྒྱུ་ལ་ཆགས་འགྲོ་གི་རེད་མ་གཏོགས་པའི་དགེ་བ་དེ་ནི་ལུས་ངག་གི་དགེ་སྦྱོར་ལ་སོགས་པ་བྱས་བྱས་པ་ཡིན་ན་དེ་གིས་ཕྱག་རྒྱ་ཆེན་པོ་གནས་ལུགས་ལ་སྒྲིབ་འགྲོ་གི་རེད་ཟེར་ཡ་དེ་སྐད་ཆ་དེ་མ་རེད་གསུངས་པ་རེད། འདི་ནི་དགེ་བའི་དངོས་པོ་ཆོས་སྐུ་ལ་མ་སྒྲིབ་པར་བཞེད་དོ་གསུངས། ད་དེ་ནས་རྩ་གཞུང་ནང་ལ་རེད། མདོར་གསུང་15་པ་དེ། མཉམ་གཞག་ལ་ནི་ཡོན་ཏན་མི་འབྱུང་ལ། རྗེས་ལ་འབྱུང་བར་འདོད་པ་ཡིན་མོད་ཀྱི། འདིར་ནི་མཉམ་གཞག་ཉིད་ལས་ཡོན་ཏན་ཐམས་ཅད་འབྱུང་བར་འདོད་པ་ཡིན་ནོ། ད་དེ་གསུངས་དུས་ཙང་ནས། དེ་ནས་ཡང་ཁ་ཤས་ཀྱིས་ཕྱག་རྒྱ་ཆེན་པོ་ལ་རྩེ་གཅིག་ཏུ་མཉམ་པར་བཞག་བསྡད་པའི་གང་ཟག་འདྲ་ཅིག་ཡིན་ན་དེ་འདྲའི་གི་མཉམ་གཞག་དེ་ལ། དེ་ནས་ཅིག་ས་ལམ་གྱི་ཡོན་ཏན་ལ་སོགས་པ་དེ་ནས་གང་ཡང་དེ་ནས་ཡོང་གི་ཡོད་མ་རེད་ཟེར། མཉམ་གཞག་དེ་ནམ་མཁའ་ལྟ་བུ་རེད། དེ་ཡིན་དུས་ཡོན་ཏན་སྒྲུབ་ཡང་དགོས་མ་རེད་ལ་ཡོན་ཏན་ཐོབ་ཡང་ཐུབ་མ་རེད། དེ་བྱེད་དུས་ཙང་ནས་མཉམ་པར་བཞག་པ་ལ་ཡོན་ཏན་མི་འབྱུང་ཟེར་ཡ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཡོན་ཏན་ཚང་མ་དེ་རྗེས་ཐོབ་ཀྱི་གནས་སྐབས་སུ་དེ་ནས་འབྱུང་གི་རེད་ཟེར་ཡ་ད་དེ་འདྲ་ཅིག་གསུངས་རེད། ད་ད་ལྟ་འདི་ནས་འདིར་ནི་མཉམ་གཞག་ཉིད་ལས་ཡོན་ཏན་ཐམས་ཅད་འབྱུང་བ་ཡིན་གསུངས་དུས་ཙང་ནས་མདོར་ན་དེ་ནས་ཅིག་ས་ལམ་གྱི་ཡོན་ཏན་གང་དང་གང་ཡིན་པ་དེ་མཉམ་པར་བཞག་པའི་གི་དེ་ནི་ནུས་པ་ལ་བརྟེན་ནས་ཐོབ་དགོས་རེད་མ་གཏོགས་པའི་རྗེས་ཤེས་དེ་ལ་བརྟེན་ནས་ཐོབ་སོང་བ་དེ་འདྲ་ཞིག་ཡིན་གྱི་ཡོད་ན། ད་ང་ཚོ་རྗེས་ཤེས་ཟེར་ཡོང་དུས་ཙང་ནས་གཙོ་བོ་ད་ལྟ་འདི་སྐབས་ཀྱི་མཉམ་གཞག་དང་རྗེས་ཤེས་ཟེར་ནས་རྗེས་ཤེས་རྣམ་རྟོག་གིས་བཅིངས་བསྡད་པའི་སྐབས་ཀྱི་བློ་དེ་ལ་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་རྗེས་ཐོབ་ཀྱི་གནས་སྐབས་སུ་ཡོན་ཏན་ཚང་མ་ཅིག་ཡོང་བསྡད་ཀྱི་ཡོད་ན། ད་སོ་སོ་སྐྱེ་བོ་ཐམས་ཅད་ལ་དེ་ནི་དཔེ་ཡོན་ཏན་ཕུན་སུམ་ཚོགས་པ་དང་སྐྱོན་ཀུན་ཟད་ཡིན་པ་ཅིག་ཆགས་དགོས་རེད། ག་རེ་ཟེར་ན་ག་དུས་ཡིན་ན་ཡང་ཁོ་རྗེས་ཤེས་རྣམ་རྟོག་ལ་ལོངས་སུ་སྤྱོད་བསྡད་པའི་གང་ཟག་ཅིག་ཆགས་བསྡད་ཡོད་རེད་བ་གསུངས་པ། དེ་བྱེད་དུས་ཙང་ནས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཆགས་ཡ་དེ་སངས་རྒྱས་ཀྱི་ས་ཐོབ་ཡོང་དུས་ཙང་ནས་འབྱུང་ཡོང་གི་ཡོད་རེད། དེ་དེ་ནས་དེ་དང་དེ་ཆགས་སོང་དུས་ཙང་ནས་མཉམ་གཞག་མ་གཏོགས་དེ་ནི་རྗེས་ཐོབ་ཀྱི་ད་སྣང་བ་ལ་སོགས་པ་གཏན་མེད་ཡིན་པ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་དེ་ནི་ད་དང་དེ་ཡོན་ཏན་དེ་དག་ཐམས་ཅད་ནི་གཙོ་བོ་མཉམ་པར་བཞག་པ་ལ་དེ་ནི་ཡོང་གི་རེད་མ་གཏོགས་པའི་འོ་ད་རྗེས་ཤེས་ལ་དེ་ནི་འབྱུང་གི་མ་རེད་ཟེར་ཡ་ད་དེ་གསུངས་རེད། ད་འདི་ཡང་དེ་ནི་ད་ཅི་གོང་དུ། ལམ་ཕྱག་རྒྱ་ཆེན་པོའི་ཡོན་ཏན་ཐམས་ཅད་དང་ལྡན་པ་ཡིན་ཟེར་ཡ་འོ་ད་དེ་དང་དེ་ནི་དོན་དག་གཅིག་པ་ལས་ཡོང་གི་ཡོད་ས་རེད། ཡོན་ཏན་ཐམས་ཅད་འབྱུང་བར་བཞེད། ད་འདི་ནི་མ་བཞི་པ། རྒྱུ་འབྲས་མི་འདོར་བ། ཚུལ་གྱིས་ཐབས་ཁྱད་པར་ཅན་བསྟན་པ་ཟེར་ཡ་དེ་རེད། ད་དེ་གསུངས་དུས་ཙང་ནས་དང་པོ། ད་མདོར་གསུང་16་པ་དེ། རྒྱུ་མ་གྲུབ་ཀྱང་ཡོན་ཏན་ཐམས་ཅད་འབྱུང་བར་འདོད་པ་ཡོད་མོད་ཀྱི། ཡང་ཁ་ཤས་ཀྱིས་གསུངས་དུས་ཙང་ནས་ད་ལྟ་གོང་དུ། དེ་ནས་ཕྱག་རྒྱ་ཆེན་པོ་དེ་གཞི་ལམ་འབྲས་གསུམ་ལ་ཡོན་ཏན་གྱི་བདག་ཉིད་ཡིན་གསུང་ཡང་འདྲ་དང་། དེ་བཞིན་དུ་དེ་ནས་དེ་འདྲ་བོ་ཡོན་ཏན་དེ་དག་ཐམས་ཅད་ཚུར་མངོན་དུ་འགྱུར་བར་བྱེད་པ་དེ་ཡང་གཙོ་བོ་དེ་ནས་མཉམ་པར་བཞག་པ་ལ་དེ་ནས་མངོན་དུ་འགྱུར་དགོས་ཀྱི་རེད་ཟེར་ནས་བཤད་ཡོང་དུས་ཙང་ནས་འོ་ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོ་ད་རྗེས་ཐོབ་བསོད་ནམས་ཀྱི་ཚོགས་གཏན་ནས་བསགས་དགོས་མ་རེད། མཉམ་བཞག་དེ་ག་རང་ག་ན་ཕར་མཉམ་པར་བཞག་བཞག་པ་ཡིན་ན་དེ་ནས་ཡོན་ཏན་ཐམས་ཅད་མངོན་དུ་བྱེད་ཐུབ་ཀྱི་རེད་ཟེར་ན་ཡང་རྗེས་ཐོབ་བསོད་ནམས་ཀྱི་ཚོགས་བསགས་མི་དགོས་པ་འདོད་མཁན་དེ་འདྲ་ཡང་ཁ་ཤས་བྱུང་བ་རེད་གསུངས་རེད། དེ་ཡིན་དུས་སྤྱིར་བཏང་དེ་ནས་ད་ལྟ་འདི་ཡོན་ཏན་མངོན་དུ་འགྱུར་བྱེད་ཀྱི་རྒྱུ་གཙོ་བོ་དེ་དེ་ནས་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞག་པ་དེ་འདྲ་ཞིག་རེད་འདོད་ཡོད་རེད་དེ། ཡིན་ན་ཡང་ད་དུང་དེ་དང་མཉམ་དུ་དེ་ནས་བསོད་ནམས་ཀྱི་ཚོགས་གསོག་གི་སྒོ་ནས་རྒྱུ་ཡོངས་སུ་རྫོགས་པ་ཅིག་སྒྲུབ་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་འདི་ནས་རྒྱུ་མ་གྲུབ་ན་ཐམས་ཅད་མི་འབྱུང་བར་བཞེད་གསུངས་རེད། དེ་ཡིན་དུས་ད་ལྟ་འདི་དཔེར་ན། ཕར་ཕྱིན་གྱི་གནས་སྐབས་སུ། དེ་ནས་ས་ཡི་ཡོན་སྦྱོང་དེ་ནས་ད་སྐབས་དང་པོའི་གནས་སྐབས་སུ་ས་ཡི་ཡོན་སྦྱོང་དེ་ནས་བཤད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་སྤྱིར་བཏང་ས་ཡི་ཡོན་སྦྱོང་དེ་བྱེད་ལས་གཉིས་ལྡན་ཡིན་ཟེར་ནས་གསུངས་ཡོང་གི་འདུག་བ། བྱེད་ལས་གཉིས་ལྡན་གསུངས་དུས་ཙང་ནས་ཐོབ་ཟིན་པའི་གི་ས་དེ་ཉིད་ཀྱི་རྟོགས་པ་བརྟན་པོར་ཆགས་ཡག་གི་ཆེད་དང་། མ་ཐོབ་པའི་གི་དེ་ནས་ས་ཡི་ཡོན་ཏན་ལ་སོགས་པ་ཐོབ་བྱེད་ཀྱི་ད་ཡོན་སྦྱོང་དེ་འདྲ་ཅིག་ཡིན་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཡོངས་སུ་སྦྱོང་བ་ཟེར་ཡ་དེ་གཙོ་བོ་དེ་ནི་མཉམ་བཞག་དང་རྗེས་ཐོབ་གཉིས་ཀྱི་ནང་ནས་རྗེས་ཐོབ་ཀྱི་དེ་ནི་ཉམས་ལེན་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་པ། དེ་བྱེད་དུས་དེ་ནས་ད་ལྟ་འདི་ད་རྗེས་ཐོབ་བསོད་ནམས་ཀྱི་ཚོགས་བསགས་པ་ལ་སོགས་པ་དེ་འདྲ་ཅིག་མ་འགྲོ་བ་ཡིན་ན་ཡང་ག་དུས་ཡིན་ན་ཡང་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞག་པ་དེ་གཅིག་པུ་གིས་དེ་ནི་ཡོན་ཏན་དེ་དག་ཐམས་ཅད་མངོན་དུ་འབྱུང་བ་མ་རེད་ཟེར་ཡ་དེ་རེད། དེ་འདི་འདྲ་བྱས་ནས་བསམ་བློ་བཏང་ཡོང་དུས་ཙང་ནས་དཔེར་ན་ད་ལྟ་ང་ཚོ་དབུ་མ་འཇུག་པའི་གནས་སྐབས་སུ་བྱང་ཆུབ་སེམས་དཔའ་ས་བརྒྱད་པ་བ་དེ། དེ་ནས་འགོག་པ་ལ་གནས་ཡོང་དུས་ཙང་ནས་དེ་འདྲའི་གི་འགོག་པ་དེ་ནས་རྒྱལ་བ་རྣམས་ཀྱི་མགོ་ལས་ལྷུང་བར་མཛད་ཟེར་ནས་གསུངས་པ་རེད་བ། དེ་ཡིན་དུས་རྒྱལ་བ་རྣམས་ཀྱི་མགོ་ལས་ག་རེ་བྱས་ནས་ལྷུང་དགོས་རེད་ཟེར་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་ས་བརྒྱད་པ་བ་དེ་ཆོས་ཉིད་འགོག་པ་དེ་ལ་ཁོ་རྩེ་གཅིག་ཏུ་མཉམ་པར་བཞག་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་འགོག་པ་དེ་ནས་ཚུར་ད་ལྟ་འདི་སངས་རྒྱས་རྣམས་ཀྱིས་དེ་ནས་ལྷུང་བར་མ་མཛད་པ་ཡིན་ན་ཡང་དགོས་མེད་དུ་མཉམ་པར་བཞག་འགྲོ་ཡ་དེ་འདྲ་ཡོང་སྲིད་པ་ཡིན་དུས་ཙང་ནས་དེར་དགོས་མེད་དུ་མཉམ་པར་མ་བཞག་པའི་ཆེད་དུ་དེ་ནས་ད་ལྟ་འདི་འགོག་པ་ལས་ལྷུང་དགོས་ཀྱི་རེད་ཟེར་ནས་གསུངས་ཡོང་གི་འདུག་བ། དེ་བྱེད་དུས་དེ་ནས་ཡང་ཅིག་བྱང་སེམས་ས་བརྒྱད་པ་བ་ལ་སོགས་པ་ལྟ་བུ་ཞིག་ཡིན་ན་ཡང་ད་དུང་རྗེས་ཐོབ་ལ་བསོད་ནམས་ཀྱི་ཚོགས་ལ་སོགས་པ་ལྟ་བུ་དང་། དེ་ཡང་དེ་འདྲ་བོ་བསོད་ནམས་ཀྱི་ཚོགས་དེ་ཅིག་ག་རེ་ཟེར་དགོས་རེད། མཉམ་བཞག་གི་ལྟ་བས་རྩིས་མ་ཟིན་པའི་བསོད་ནམས་ཚོགས་དེ་གསུང་གི་ཡོད་ས་མ་རེད། དེ་ཡིན་ན་ཡང་མཉམ་བཞག་གི་ལྟ་བས་རྩིས་ཟིན་པའི་རྗེས་ཐོབ་བསོད་ནམས་ཀྱི་ཚོགས་བསགས་ཡ་དེ་དཔེ་གལ་ཆེན་པོ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་ཡང་ཅིག་འགོག་པ་གཅིག་པུའི་ཐོག་ལ་དེ་ནས་བཞུགས་མ་བཅུག་པ་བྱས་ནས་གང་ལྟར་རྗེས་ཐོབ་ལ་ཚུར་སློང་དགོས་རེད་ཟེར་ནས་གསུངས་ཡོང་བ་དང་། དེ་ཚོ་དེ་ནས་དོན་དག་གཅིག་པ་ཡིན་དགོས་ས་རེད། འོ་དེ་ཡིན་ཙང་འདི་ནི་རྒྱུ་མ་གྲུབ་ན་ནི་ཐམས་ཅད་མི་འབྱུང་བ་བཞིན་དུ་གསུངས། འོ་དེ་རེད། དེ་ནས་འདི་ནས་མ་ད་མ་གི་ལྷན་ཐབས་ཀྱི་ནང་གི་མདོ་གསུམ་43པ་ལ་ཡར་སྦྱར་དགོས་འདི་ལ། བྲལ་བའི་འབྲས་བུ་ལ་རྒྱུ་མེད་པར་འདོད་པ་ཡིན་མོད་ཀྱི། འདིར་ནི་རྒྱུ་མེད་ཀྱི་འབྲས་བུ་མི་སྲིད་པར་བཞེད་དོ་གསུངས་པ། ད་བྲལ་བའི་འབྲས་བུ་ཟེར་དུས་ཙང་ནས་སྤྱིར་བཏང་དེ་ནས་སངས་རྒྱས་ཆོས་སྐུ་གི་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་ལ་བྲལ་འབྲས་གསུངས་ཡོང་གི་ཡོད་རེད། སངས་རྒྱས་གཟུགས་སྐུ་གི་ཡོན་ཏན་དེ་ཚོ་ལ་གཙོ་བོ་རྣམ་སྨིན་གྱི་འབྲས་བུ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་བྲལ་འབྲས་དེ་ཡེ་ཤེས་ཀྱི་སྟེང་ལ་ཐོབ་པའི་གི་ཡོན་ཏན་ཅིག་རེད་དེ་ཡོད་རེད། སྨིན་འབྲས་དེ་ཚོ་ཚང་མ་དེ་སངས་རྒྱས་ཀྱི་སྐུ་ལུས་ཀྱི་སྟེང་དུ་ཐོབ་པའི་གི་ཡོན་ཏན་དེ་འདྲ་ཅིག་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནི་བྲལ་བའི་འབྲས་བུ་དེ་ཚོ་ལ་ད་རྒྱུ་གཏན་ནས་དགོས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་བྲལ་འབྲས་དེ་ཚོ་གཞི་བདེ་བར་གཤེགས་པའི་སྙིང་པོ་ལ་ཡེ་ནས་ཡེ་ལྡན་དེ་འདྲ་ཅིག་ཆགས་བསྡད་པ་ཡིན་དུས་དེ་དེ་ཚོ་འགྲུབ་བྱེད་ཀྱི་རྒྱུ་དེ་འདྲ་གང་ཡང་བསགས་དགོས་མ་རེད་ཟེར་ཡ་ད་ཁ་ཤས་ཀྱིས་དེ་འདྲ་ཅིག་གསུང་གི་འདུག་གསུངས་པ་རེད། ཡིན་ན་ཡང་དེ་ཡང་མ་རེད་ཟེར། འདི་ནི་རྒྱུ་མེད་ཀྱི་འབྲས་བུ་མི་སྲིད་པར་བཞེད་དོ་གསུངས། དེ་ཡིན་དུས་བྲལ་བའི་འབྲས་བུ་གང་ཡིན་པ་དེ་ཉིད་ཡང་དེ་ནས་ཅིག་ད་ལྟ་འདི་ཚོགས་བསགས་སྒྲིབ་སྦྱང་བྱས་པའི་ལག་རྗེས་ལ་ཚུར་མངོན་དུ་འགྱུར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་བསལ་བྱ་གསལ་བྱེད་ཀྱི་དེ་ནས་འབྲས་བུ་རྣམ་གཞག་ཅིག་བཤད་དགོས་རེད་མ་གཏོགས་པའི་དེ་ནས་ཡང་རྒྱུ་གཏན་མེད་རེད་ཟེར་བཤད་བྱས་པ་ཡིན་ན་དེ་ནས་ལམ་གྱི་གནས་སྐབས་སུ་ཅིག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་པ་ལ་སོགས་པ་དེ་ཚོ་ཡང་དེ་ནས་དོན་མེད་ཉིད་དུ་འགྱུར་འགྲོ་གི་ཡོད་རེད། དེ་ནང་བཞིན་དུ་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་རིན་ཆེན་ཕྲེང་བའི་ནང་དེ་གསུངས་འདུག་ཆོས་ཀྱི་སྐུ་ནི་མདོར་བསྡུ་ན། རྒྱལ་པོ་ཡེ་ཤེས་ཚོགས་ལས་འབྱུང་ཟེར་ཡ་ད་དེ་ཚོ་གི་གཞུང་གི་དགོངས་པ་དང་ཡང་འགལ་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་དམིགས་བསལ་གྱི་དེ་ནས་གཞི་ལ་མེད་པ་ཅིག་གསར་དུ་སྐྱེས་བྱས་པའི་བྲལ་འབྲས་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་གཞི་ལ་ཡོད་པ་གང་ཡིན་པ་དེ་ཉིད་མངོན་དུ་འགྱུར་བྱེད་ཀྱི་རྒྱུ་ལ་འོ་ད་ཅིག་ཚོགས་བསགས་ལ་སོགས་པ་དེ་འདྲ་སྔོན་དུ་འགྲོ་དགོས་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། འདི་ནི་རྒྱུ་མེད་ཀྱི་འབྲས་བུ་མི་སྲིད་པར་བཞེད་དོ། ད་དེ་ནས་མདོ་གསུམ་17པའི་སྐབས་ལ་སྟོང་ཉིད་རྟོགས་ནས་རྒྱུ་འབྲས་ཟད་པས་ཟད་སར་གྱུར་པར་འདོད་པ་ཡིན་མོད་ཀྱི། འདིར་ནི་སྟོང་ཉིད་རྟོགས་ནས་སྟོང་ཉིད་རྒྱུ་འབྲས་སུ་འབྱུང་བར་བཞེད་དོ་གསུངས། ད་ཁ་ཤས་ཀྱིས་གསུངས་དུས་སྟོང་ཉིད་རྟོགས་པའི་འབྲས་བུ་བཤད་ཡོང་གི་ཡོད་ད། ད་ནས་སྟོང་ཉིད་འམ་ད་ཕྱག་རྒྱ་ཆེན་པོའི་གནས་ལུགས་ཡང་དག་པ་ཅིག་རྟོགས་སོང་བ་ཡིན་ན། དེ་འདྲའི་གི་རྟོགས་ལྡན་དེ་ལ། དེ་ནི་རྒྱུ་འབྲས་ཐམས་ཅད་དེ་ནི་ཟད་ཚར་བ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་རྒྱུ་དགེ་བ་དང་རྒྱུ་མི་དགེ་བ་ལ་སོགས་པ་གང་འདྲ་ཞིག་བྱས་བྱས་པ་ཡིན་ན་ཡང་འབྲས་བུ་བདེ་བ་དང་སྡུག་བསྔལ་ཟེར་ཡའི་རྣམ་གཞག་དེ་གང་ཡང་ཡོད་མ་རེད། དེ་ཡིན་དུས་ཆོས་ཐམས་ཅད་ད་ཟད་ས་ལ་བཅར་ཐུབ་སོང་བ་རེད་གསུངས་པ་རེད། བློ་ཟད་ཆོས་ཟད་ཆགས་སོང་བ་རེད་ཟེར། ད་དེ་འདྲའི་འདོད་མཁན་ཡང་ཡོད་བསྡད་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་འབྲས་བུ་དེ་ལ་བློ་ཟད་ཆོས་ཟད་ཟེར་ཡ་དེ། ཆོས་ཟད་སར་གྱུར་པ་ཟེར་ཡ་དེ། དེ་བྱས་ནས་དེ་ནི་སྔོན་མ་བཀའ་བརྒྱུད་པ་གི་ཐ་སྙད་ཅིག་གདའ་བ། རྟོགས་ལྡན་ཐོས་པ་བོར་ཆོག་རྟོགས་ལྡན་ཐོས་པ་བོར་ཆོག་ཟེར་ཡོང་དུས་ཙང་ནས་ད་ལྟ་ཁོང་སྐུ་གསོན་པོ་བཞུགས་བསྡད་པ་ཡིན་དུས་ང་ཚོ་ཐོས་པ་འདི་ཡོད་རེད་བ། ད་སང་ཉིན་དེ་ནས་ཕར་དགོངས་པ་མྱ་ངན་ལས་འདས་ཙང་འདི་ཐོས་པ་འདི་ཅིག་གཡུག་ཚར་བ་ཡིན་ན་དེ་ནི་ཡང་བསྐྱར་ད་འཁོར་བ་ལ་སྐྱེ་བ་མི་ལེན་པའི་སྐད་ཆ་རེད། རྟོགས་པ་དང་ལྡན་པ་ཐོས་པ་བོར་ཆོག་དེ་འདྲ་ཅིག་ཡིན་ཟེར་ནས་ད་དེ་འདྲའི་ལབ་ནས་ད་ང་དཔེ་ཅིག་ཕྱག་རྒྱ་ཆེན་པོའི་གནས་ལུགས་ཆ་ཚང་རྟོགས་ཚར་བ་ཡིན། དེ་ཡིན་དུས་ད་ནི་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་ཡ་ལ་སོགས་པ་དང་ད་དེ་འདྲའི་གི་ཅིག་རྒྱུ་འབྲས་ཀྱི་རྣམ་གཞག་དེ་འདྲ་གང་ཡང་མེད། དེ་ཡིན་དུས་ད་ཐོས་པ་དེ་ཕར་བོར་ཆོག་ཆོག་འདྲ་བོ་ཅིག་ཡིན་ཟེར་ནས་ད་དེ་འདྲའི་བཤད་ལྡན་གྱི་གསུང་ལྡན་གྱི་དེ་འདྲའི་མང་པོ་བྱུང་ཡོད་ས་རེད། དེ་བྱེད་དུས་འཇིག་རྟེན་གསུམ་མགོན་གྱི་རྣམ་ཐར་ནང་ལ་ཡང་དང་པོ་དེ་ནས་ཕག་གྲུ་སྐུ་མདུན་ལ་ཕེབས་ཡོང་དུས་ཙང་ནས་ད་རྟོགས་ལྡན་ཐོས་པ་བོར་ཆོག་ཡིན་ཟེར་མཁན་དེ་འདྲ་མང་པོ་ཡོད་དུས་ཙང་ནས་ད་འཇིག་རྟེན་གསུམ་མགོན་ཁོང་རང་ཡང་ད་ང་ཡང་ད་མི་ཚེ་འདི་ན་ཐོས་པ་བོར་ཆོག་གི་རྣལ་འབྱོར་པ་ཅིག་བྱེད་དགོས་དགོངས་ནས་དེ་ནས་དཔེ་དང་པོ་ལྟ་བ་དེ་ཁོང་ལ་ཡོད་གསུངས་འདུག་ཕྱིས་སུ་དེ་ནས་ཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་མངོན་དུ་གྱུར་ཡོང་དུས་ཙང་ནས། དེ་ནས་དངོས་གནས་ཀྱི་ཅིག་ག་རེ་ཟེར་བ་རེད། འདི་ཐོས་པ་བོར་ཆོག་ཟེར་ཡག་གི་སྐད་ཆ་དེ་དང་དེ་ནས་དཔེ་སྟོང་ཉིད་རྟོགས་ཚར་བ་ཡིན་ན་རྒྱུ་འབྲས་ཐམས་ཅད་ལས་དེ་ནས་འདས་འགྲོ་གི་རེད་ཟེར་ཡག་གི་ལྟ་བ་དེ་དེ་ནས་ཁོང་གི་སྐྱོན་ཅན་ཡིན་པ་ཟེར་སོང་བ་སྤངས་བྱས་པ་ཡིན་ཟེར། དེ་ནས་སྟོང་ཉིད་རྟོགས་ན་དེ་ནས་སྟོང་ཉིད་རྒྱུ་འབྲས་དུ་ཤར་ཡོང་གི་རེད་ཟེར་ཡག་ད་འདི་གསུངས་པ་ཡིན་པ་རེད་དེ། འདི་ནས་སྟོང་ཉིད་རྟོགས་ནས་སྟོང་པ་ཉིད་རྒྱུ་འབྲས་སུ་འབྱུང་བར་བྱེད་དོ་གསུངས། ད་དེ་བྱེད་དུས་ཙང་ནས་འདིའི་དེ་ནས། ཁུངས་འདྲ་བོ་དེ་མདོ་ལ་ཡང་གཏུགས་སོང་བ་ཡིན་ན། དཔེར་ན་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ཟེར་ཡ་ད་དེ་རེད། དེའི་ནང་གི་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་58རེད། དེའི་དེ་ནས་ཤོག་གུ་231གི་རྒྱབ་ལོགས་ཡིག་ཕྲེང་དྲུག་པའི་ནང་ལ། ཆོས་ཉིད་ལས་ཀྱི་རྣམ་སྨིན་མེད་ཤེས་ཀྱང་། དགེ་དང་མི་དགེའི་ལས་ནི་ཆུད་མི་ཟ། ཕ་རོལ་ཕྱིན་ལ་གནས་པ་མ་གཏོགས་པ། ཡེ་ཤེས་ཀྱིས་ནི་སངས་རྒྱས་དེ་མི་མཐོང་། ད་མདོ་ཁོ་རང་ལ་ལུང་དངོས་གནས་དེ་འདུག་ད་ལྟ་ང་རང་ཚོ་དགོངས་གཅིག་འགྲེལ་པ་ཁག་ནང་ཡང་ལུང་དྲངས་ཡག་དེ་ཚིག་ཐ་མ་གཉིས་པོ་ཏོག་ཙམ་འདྲ་གི་མ་རེད། ཡིན་ན་ཚིག་ཐ་མ་ང་ཚོ་དགོངས་གཅིག་ནང་དྲངས་བཞག་པའི་ཚིག་དེ་ཚོ་འོག་ལ་འདུག་སྟེ། ཡིན་ན་ད་ལྟ་ཤོ་ལོ་ཀ་དེ་འདི་འདྲ་ཅིག་རེད་འདུག་དེ་བྱེད་དུས་ཙང་ནས་གང་ལྟར་དེའི་མདོ་དེ་ག་རེ་གསུངས་པ་ཟེར་ན། ཆོས་ཐམས་ཅད་སྟོང་ཉིད་མངོན་སུམ་དུ་རྟོགས་སོང་དུས་ཙང་ནས། དེ་འདྲའི་གི་དེ་ནས་ཆོས་ཉིད་སྟོང་པ་ཉིད་ཀྱི་ངོ་བོ་ལ་ལས་དང་ལས་ཀྱི་རྣམ་སྨིན་ཟེར་ཡག་དང་དེ་འདྲ་ཅིག་མ་གྲུབ་པ་ཡིན་པ་པས་སྤྲོས་པའི་གི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་མཐར་ཐུག་པ་ཅིག་དེ་ནས་རྟོགས་སོང་བ་ཡིན་ན་ཡང་། འོན་ཀྱང་ད་དུང་དགེ་བ་དང་མི་དགེ་བའི་ལས་དེ་ཁྱོད་རང་དེ་ནས་བསླུ་བ་ཡོང་ཐུབ་ཀྱི་མ་རེད། རེད། དགེ་དང་མི་དགེའི་ལས་ནི་ཆུད་མི་ཟ། འོ་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ཅིག་སྟོང་ཉིད་རྟོགས་ན་ཡང་ལས་འབྲས་ཀྱི་དེ་ནི་གང་ཟག་དེ་བློས་བཏང་འགྲོ་གི་ཡོད་མ་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་སྟོང་ཉིད་རྟོགས་ན་རྒྱུ་འབྲས་ཉིད་དུ་ལྡང་བ་ཟེར་ཁུངས་གཅིག་དེ་ལ་ཐུག་ཡོད་ས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་སློབ་དཔོན་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ཟེར་ནས། མདོ་བ་སེམས་འགྲེལ་སྐོར་གསུམ་ཟེར་གྱི་རེད་བ། དེ་ནང་ནས་དེ་ནས་བྱང་ཆུབ་སེམས་འགྲེལ་ཟེར་ཡ་དེ་རེད། དེ་ད་ལྟ་འདི་བཀའ་འགྱུར་གྱི་ད་ལྟ་བཀའ་འགྱུར་མ་བསྟན་འགྱུར་གྱི་པོ་ཏི་35། དེའི་དེ་ནས་ཤོག་གུ་41གི་རྒྱབ་ལོགས་ཡིག་ཕྲེང་ལྔ་པའི་ནང་ལ་འདི་གསུངས་འདུག་བ། སྤྱིར་བཏང་དེ་ནས་སྟོང་ཉིད་རྟོགས་པ་དེ་ངོ་མཚར་ཆེན་པོ་ཟེར་མཁན་མ་རེད། ཡིན་ན་ཡང་སྟོང་ཉིད་རྟོགས་ནས་རྒྱུ་འབྲས་ལ་ཡིད་ཆེས་སྐྱེ་བ་ད་དཔེ་ངོ་མཚར་ཆེན་པོ་རེད་གསུངས་རེད། དེ་བྱེད་དུས་ཙང་ནས་དེའི་ཚིག་ནང་ལ། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། དེ་ནི་ངོ་མཚར་བས་ངོ་མཚར། རྨད་དུ་བྱུང་བས་རྨད་དུ་བྱུང་། ཆོས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་ཀྱི་གནས་ལུགས་དེ་ཤེས་ཚར་ནས། ད་དུང་དེ་ནས་ཅིག་ལས་དང་འབྲས་བུ་ལ་དཔེ་ཡིད་ཆེས་བྱས་ནས། ལས་དང་འབྲས་བུ་གི་ཐོག་ལ་དེ་ནས་དཔེ་ཅིག་ཤུགས་ཆེན་པོ་བསྟན་བསྡད་པའི་རྣལ་འབྱོར་པ་གང་ཡིན་པ་དེ་ད་དཔེ་ངོ་མཚར་ཆེན་པོ་རེད། ངོ་མཚར་ནང་ནས་ཡང་ངོ་མཚར་ཆེ་ཤོས། རྨད་དུ་བྱུང་བ་ཅིག་གི་ནང་ནས་ཡང་རྨད་དུ་བྱུང་ཤོས་དེ་འོ་ད། སྟོང་ཉིད་ཕྱིན་ཅི་མ་ལོག་པ་མངོན་སུམ་དུ་རྟོགས། ཡིན་ན་ད་དུང་དེ་ནས་ལས་འབྲས་བསླུ་བ་མེད་པ་ལ་བརྟེན་བསྡད་པ་དེ་འོ་ད་རྨད་དུ་བྱུང་བ་དེ་འདྲ་ཅིག་ཡིན་ཟེར་ནས་གསུངས་བཞག་པ། ད་དེ་ཚོ་དེ་འདི་དེ་ནས་ལུང་ཁུངས་ཆགས་ནས་ཡོང་གི་ཡོད་རེད། དེ་གཅིག་རེད། ད་དུང་དེ་ནས་ད་ལྟ་འདི་སེམས་འགྲེལ་ནང་འདི་ཅིག་གསུངས་འདུག་བ། དེ་ལྟར་སྟོང་པ་ཉིད་འདི་ནི་རྣལ་འབྱོར་པས་ནི་བསྒོམ་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ་འབྱུང་བར་འགྱུར་བ་ཐེ་ཚོམ་མེད། སྟོང་ཉིད་ཡག་པོ་རྟོགས་ཡོད་དམ་མེད་ཟེར་ཡ་འདི་གཞན་དོན་གྱི་བློ་ཤུགས་ཆེ་ཆུང་ལ་བལྟ་དགོས་རེད་གསུངས་པ་རེད། གཞན་ལ་དེ་ནས་དཔེ་ཕན་སེམས་ཀྱི་བློ་དང་། སྙིང་རྗེ་གི་བློ་དང་། དད་པའི་གི་བློ་ལ་སོགས་པ་དེ་ཚོ་དཔེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་ན། ད་ཁྱོད་རང་ཕལ་ཆེར་སྟོང་ཉིད་རྟོགས་ཡོད་པའི་རྟགས་རེད། དེ་མ་གཏོགས་དེ་ནི་དཔེ་ཕྱག་རྒྱ་ཆེན་པོ་གནས་ལུགས་རྟོགས་སོང་ན། དེ་ནི་དཔེ་ང་རྒྱལ་ཡང་ཤུགས་ཆེན་པོ་ཆགས། འདོད་ཆགས་ཡང་ཤུགས་ཆེན་པོ་ཆགས། ཞེ་སྡང་ཡང་ཤུགས་ཆེན་པོ་ཆགས། ཉོན་མོངས་པ་དེ་ཚོ་སྔོན་མ་ལས་དེ་ནི་ཤུགས་རགས་ཙམ་ཆགས་སོང་བ་ཡིན་ན། དེ་ཕྱག་རྒྱ་ཆེན་པོ་གནས་ལུགས་མ་རྟོགས་པའི་རྟགས་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ང་དེ་ནི་གནས་ལུགས་དངོས་གནས་དེ་རྟོགས་སོང་བ་ཡིན་ན། འོ་ད་དེ་ཚོ་མར་དེ་ནི་ཤུགས་ཆུང་རུ་འགྲོ་གི་རེད་ཟེར་ནས་དེ་འདྲ་གསུངས་ཡོང་གི་འདུག་བ། འོ་དེ་རེད། བྱང་ཆུབ་སེམས་འགྲེལ་ནང་ལ་དེ་འདྲ་གསུངས་པ་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་གི་ནང་ལ། སྤྱོད་འཇུག་ཤེས་རབ་ལེའུ་མཇུག་དེ་ན་འདུག་ད་དེའི་དེ་ནས་ས་བཅད་དེ་ད་ལྟ་མཁན་པོ་ཀུན་དཔལ་གྱི་འགྲེལ་པའི་ནང་ལ་དཔེ་ས་བཅད་ཡག་པོ་ཞིག་སྦྱར་གནང་ཡོད་རེད། སྟོང་ཉིད་རྟོགས་པའི་བྱེད་ལས་བཤད་པ་ཟེར་ཡ་དེ་ལ། སྟོང་ཉིད་རྟོགས་པའི་བྱེད་ལས་བཤད་པ་གསུངས་ཡོང་དུས་ཙང་ནས། དེ་ནས་རང་དོན་དུ་འཇིག་རྟེན་ཆོས་བརྒྱད་མགོ་སྙོམས་པ། གཞན་དོན་དུ་བརྩེ་བ་སྙིང་རྗེ་ཆེན་པོ་འབད་མེད་དུ་འབྱུང་བ་ཟེར་ཡ་དེ་རེད། ད་སྟོང་ཉིད་རྟོགས་པའི་བྱེད་ལས་ངོ་མ་དེ་རེད། དེ་བྱེད་དུས་ཙང་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་སྟོང་ཉིད་རྟོགས་ནས་རྒྱུ་འབྲས་ཉིད་དུ་འབྱུང་བ་ཟེར་ཡ་དེ་དང་གཅིག་པ་ཆགས་འགྲོ་གི་འདུག་གང་ཡིན་ཟེར་ན། དེ་ནི་སྟོང་ཉིད་ཀྱི་དོན་ཡང་དག་པ་ཅིག་རྟོགས་སོང་བ་ཡིན་ན། དེ་ནི་ཁྱོད་རང་འཇིག་རྟེན་ཆོས་བརྒྱད་དེ་མགོ་སྙོམས་ཐུབ་ཀྱི་རེད་གསུངས་པ། ད་ལྟ་ང་རང་ཚོ་ཚང་མ་འཇིག་རྟེན་ཆོས་བརྒྱད་དེ་མགོ་སྙོམས་མ་ཐུབ་དུས་ཙང་ནས་དེ་ནི་དཀའ་ལས་ཁག་ཏུ་ཡོད། ད་སྐད་ཆ་སྙན་པོ་འདྲ་བོ་ཅིག་བསྟོད་ར་འདྲ་བོ་ཅིག་བཏང་མཁན་སླེབས་ཡོང་དུས་ཙང་ནས། དེ་ནི་དཔེ་ཅིག་སེམས་པ་དེ་དགའ་ལྷང་ལྷང་འདྲ་བོ་ཅིག་འགྲོ། དེ་ནས་ཡང་ཅིག་སྐྱོན་འདྲ་བོ་ཅིག་བཏང་མཁན་རེ་སླེབས་ཡོང་དུས་ཙང་ནས། ཕལ་ཆེར་དེ་ནས་ཉི་མའི་གུང་གི་ཁ་ལག་ཡང་མིད་པ་ལ་མ་འགྲོ། མཚན་ལ་དེ་ནས་གཉིད་ཡང་མ་ཁུག་པའི་དཀའ་ངལ་དེ་ནས་འཕྲད་ཡོང་གི་རེད་བ། འཇིག་རྟེན་ཆོས་བརྒྱད་མགོ་མ་སྙོམས་ཡོང་དུས་ཙང་ནས། དེ་བྱེད་དུས་ཙང་ནས་དེ་ནས་ཞི་བ་ལྷ་གིས། དེ་ལྟར་སྟོང་པའི་དངོས་པོ་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱས་པའང་ཡོངས་སུ་བརྙས་པའང་ཅི་ཞིག་ཡོད་ཟེར་ན། ད་འཇིག་རྟེན་ཆོས་བརྒྱད་མགོ་སྙོམས་སུ་མ་སོང་ཡོང་འདུག་བ། དངོས་གནས་སྟོང་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ཅིག་ཁོང་དུ་ཆུད་སོང་བ་ཡིན་ན། དེ་ནི་དེ་འདྲ་བོ་རྣལ་འབྱོར་པ་དེ་གིས་དེ་ནས་ཐོབ་ན་དགའ་བ་དང་མ་ཐོབ་ན་མི་དགའ་བ་ཟེར་ཡ་དང་། གཞན་གྱིས་དེ་ནས་བརྙས་བཅོས་བཏང་ན་སེམས་པ་སྐྱོ་ཡ་དང་། བརྙས་བཅོས་མ་བཏང་ན་དེ་ནས་ཅིག་རོགས་པ་བྱས་ན་དེ་ནས་སེམས་དགའ་འགྲོ་ཡ་དང་། དེ་བཞིན་དུ་དེ་ནས་ཅིག་བསྟོད་བཀུར་བསྔགས་པ་ལ་སོགས་པ་དེ་འདྲ་ཅིག་བྱས་ཡོང་བ་ཡིན་ན་སེམས་དགའ་འགྲོ་ཡ་དང་། སྨད་ར་བཏང་ཡོང་དུས་སེམས་མི་དགའ་བ་ལ་སོགས་པ་དང་དེ་འདྲ་མེད་པ་ཆགས་ཡོང་གི་རེད། དེ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་དོན་ཡང་དག་པ་ཅིག་ངེས་ཐུབ་སོང་བ་ཡིན་ན་འཇིག་རྟེན་ཆོས་བརྒྱད་ལ་དེ་ནས་མགོ་སྙོམས་ཐུབ་ཀྱི་རེད་གསུང་ཡ་འདྲ་བོ། དེ་ནས་དེའི་འོག་དེ་ནས་མ། དེ་ནས་སྟོང་ཉིད་ཀྱི་དོན་ཡང་དག་པ་ཅིག་ངེས་སོང་བ་ཡིན་ན་སེམས་ཅན་ལ་ཡང་དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་འབད་མེད་དུ་སྐྱེ་ཡོང་གི་རེད་གསུངས་ཡོང་གི་འདུག་དེ་ཡིན་དུས་སྙིང་རྗེ་གི་དེ་ནས་རྩལ་ཡར་རྫོགས་དང་མ་རྫོགས་ཟེར་ཡ་དེ་སྟོང་ཉིད་ཀྱི་ལྟ་བ་ཡང་དག་པ་རྟོགས་དང་མ་རྟོགས་ལ་རག་ལས་ཡོང་གི་རེད་གསུངས་གི་རེད། དེ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་ཡང་དག་པ་ཅིག་རྒྱུད་ལ་འཁྲུངས་སོང་བ་ཡིན་ན་དེའི་སྟོབས་ཀྱི་སྒོ་ནས་དེ་ནས་སྙིང་རྗེ་ཆེན་པོ་གི་རྩལ་དེ་འབྱུང་ཡོང་གི་ཡོད་རེད། སྙིང་རྗེ་ཆེན་པོ་རྩལ་ག་ཚད་སྦྱངས་པ་དེ་ཙམ་གྱི་སྒོ་ནས་སྟོང་ཉིད་རྟོགས་པའི་བློ་དེ་དེ་ནས་བརྟན་ནས་བརྟན་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་སྟོང་ཉིད་རྟོགས་པའི་བློ་དང་སྙིང་རྗེ་གི་བློ་རྣམ་པ་གཉིས་པོ་དེ་ཕན་ཚུན་དེ་ནས་གཅིག་གི་གེགས་སེལ་གཅིག་གཅིག་གི་བོགས་འདོན་གཅིག་འོ་ད་དེ་འདྲ་བྱས་ནས་དེ་ནས་འགྲོ་ཐུབ་པ་ཅིག་དགོས་རེད་ཟེར་ནས་འོ་ད་དེ་འདྲ་གསུངས་ཡོང་གི་འདུག་བ། འོ་དེ་ཚོ་དེ་ནས་དེ་དང་དེ་འདིའི་ས་བཅད་དེ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་དཔེར་ན་བཀའ་གདམས་ཀྱི་དེ་ནས་བློ་སྦྱོང་དོན་བདུན་མ་ནང་ལ། བྱང་ཆུབ་ཀྱི་སེམས། ད་བྱམས་པ་རེད། བྱམས་པ་འདྲ་བོ་ཅིག་སྒོམ་པ་ཟེར་ཡ་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། བྱམས་པ་འབྱོངས་པའི་གི་ཚད་འདྲ་བོ་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། དེ་ནས་ཡེངས་བྱང་ཐོབ་ན་འབྱོངས་པ་ཡིན་གསུངས་འདུག་བ། དཔེར་ན་དེ་ནས་ཅིག་སེམས་ཡེངས་ནས་ ཕྱི་རོལ་ལ་དེ་ནས་ཅིག་རྩེད་མོ་རྩེ་ལ་འགྲོ་བསྡད་པའི་སྐབས་དང་། ཡང་ན་ཅིག་གྲོང་གི་དཀྱིལ་མ་ལ་སོགས་པ་ལ་འགྲོ་བསྡད་པའི་སྐབས་དེ་འདྲས་ལ་ཡང་བློ་སྦྱོང་གི་ཉམས་ལེན་དེ་དེ་ནི་ཁྱོད་རང་གི་སེམས་ཀྱི་སྟེང་དུ་ཚུར་འཁྱེར་ཐུབ་མཁན་ཅིག་བྱུང་བ་ཡིན་ན། ད་དེ་དུས་བློ་ཡག་པོ་འབྱོངས་བསྡད་པའི་རྟགས་རེད་གསུངས་པ་རེད། དེ་ནང་བཞིན་བྱས་ཡོང་དུས་ད་ལྟ་འདི་ནས་ཡང་སྟོང་ཉིད་ཀྱི་རྟོགས་པ་ཡག་པོ་རྒྱུད་ལ་སྐྱེས་འདུག་མི་འདུག་བསམ་ཡ་དེ། དེ་ནི་ཅིག་སྙིང་རྗེ་སྐྱེ་མི་སྐྱེ་ལ་དེ་ནི་རག་ལས་ཡོང་གི་རེད། ད་འདི་སྙིང་རྗེ་འདི་ཡང་ཕལ་ཆེར་འདི་ཡིན་གྱི་རེད། ནམ་རྒྱུན་ང་ཚོ་དཔེར་ན་ཅིག་ཁྱི་དང་དུད་འགྲོ་འདྲ་བོ་མི་འདྲ་བོ་ཅིག་རྐང་པ་ཆད་ལག་པ་ཆད་དེ་འདྲའི་རྨ་ཅིག་ལངས་འདུག་ཡོད་ན། དེ་ལ་ང་ཚོ་སྙིང་རྗེ་སྐྱེ་ཡ་ད་ལས་སླ་བོ་འདུག་བ། ད་ལྟ་འདི་སྙིང་རྗེ་དེ་གསུང་དགོས་ས་མ་རེད། འདི་སྐབས་ཀྱི་སྙིང་རྗེ་དེ་སྟོང་ཉིད་རྟོགས་ན་དེ་ནས་སྙིང་རྗེ་ཤུགས་ཆེ་རུ་འགྲོ་གི་རེད་གསུང་ཡ་དང་། སྟོང་ཉིད་རྟོགས་ན་དེ་ནས་རྒྱུ་འབྲས་ལ་ཡིད་ཆེས་ཆེ་རུ་འགྲོ་གི་རེད་གསུང་ཡ་དེ་སྙིང་རྗེ་དེ་ཡིན་ན། ད་ལྟ་མདོ་སྡེ་རྒྱན་གནས་སྐབས་སུ་སྙིང་རྗེ་གི་དབྱེ་བ་ཅིག་བཤད་ཡོང་གི་ཡོད་རེད་བ། དམན་ལ་བརྩེ་དང་མ་རུངས་པ་ལ་བརྩེ། ཀུན་དཀྲིས་ལ་བརྩེ་བག་མེད་པ་ལ་བརྩེ། གཡོ་བྱེད་གཞན་དབང་ཅན་ལ་ལྷག་ཏུ་བརྩེ་གསུངས་པ་རེད། དེ་ཡིན་དུས་ཙང་ནས་གང་ཟག་དཔེ་ཅིག་ད་ལྟ་སྡུག་བསྔལ་ལ་དངོས་སུ་ལོངས་སུ་སྤྱོད་བསྡད་མཁན་མ་ཡིན་ན་ཡང་། སྡུག་བསྔལ་གྱི་རྒྱུ་ལ་ལོངས་སུ་སྤྱོད་བསྡད་མཁན་གྱི་གང་ཟག་ལ་དེ་ནི་སྙིང་རྗེ་སྐྱེ་ཡ། དམན་ལ་བརྩེ་བ་དང་། དེ་བཞིན་དུ་དེ་ནས་གང་ཟག་རྒྱུད་ཞེ་སྡང་གི་དཔེ་ཤུགས་ཆེན་པོ་རྒྱས་བསྡད་པའི་གི་གང་ཟག་ལ་སྙིང་རྗེ་སྐྱེ་ཡ། དམན་ལ་བརྩེ་དང་མ་རུངས་པ་ལ་བརྩེ། དེ་ནས་དཔེ་ཀུན་དཀྲིས་དྲག་པོ་གིས་གཟིར་བསྡད་པ་ལ་དེ་དང་དེ་གཅིག་དེ་སྙིང་རྗེ་སྐྱེ་ཡ། འོ་དེ་འདྲ་བྱས་ནས་དཔེར་ན་ད་ལྟ་འདི་རྒྱལ་པོ་དེ་ནས་དཔེ་གསེར་ཁྲི་སྒང་ལ་སྐྱིད་པོ་བཏང་ནས་བཞུགས་བསྡད་པ་གཅིག་དང་། སྤྲང་པོ་སྡུག་བསྔལ་མྱངས་ནས་སྤྲང་ལ་འཁྱམས་བསྡད་མཁན་གཉིས་དེ་ལ་སྙིང་རྗེ་མཉམ་པ་ཉིད་དུ་སྐྱེ་ཐུབ་པའི་གི་དུས་ཚོད་འདྲ་བོ་ཅིག་ཡོད་པ་ཡིན་ན། ད་དེའི་སྙིང་རྗེ་དེ་ཕལ་ཆེར་དེ་ནང་དེ་ནས་སྟོང་ཉིད་རྟོགས་ན་དེ་ནས་སྙིང་རྗེ་ཡང་ཤུགས་ཆེ་རུ་འགྲོ་གི་རེད་གསུང་ཡ། ད་དེ་འདྲའི་གི་སྙིང་རྗེ་དེ་ཡིན་དགོས་ས་རེད་གསུངས་སོང་རེད། འོ་ད་དེ་ཡིན་དུས་གང་ལྟར་ཡང་། དེ་ནས་རྒྱུ་འབྲས་དེ་འདྲ་ཅིག་འབྱུང་གི་རེད་ཟེར་ཡ་དེ་གསུངས་པ་རེད། ད་དེ་བྱས་ཡོང་དུས་ཙང་ནས་གང་ལྟར་ང་ཚོ་དེ་ནས་ཅིག་ད་ཆོས་ཀྱི་ཐོག་ལ་ཐོས་བསམ་བྱེད་མཁན་ཅིག་དང་སྒོམ་བྱེད་མཁན་འདྲ་བོ་ཅིག་ད་ཡིན་པའི་གི་དེ་ནས་འདོད་པ་ཅིག་དང་ཡིན་པའི་གི་བསམ་པ་ཅིག་དགོས་ཀྱི་ཡོད་ན་ནི། གཙོ་བོ་ག་རེ་ཟེར་ན་དེའི་རྟགས་མཚན་དེ་ཚོ་འདུག་དང་མི་འདུག་ལྟ་ཡ་ད་དཔེ་གལ་ཆེན་པོ་ཡིན་དགོས་ས་རེད། དེ་མ་གཏོགས་དེ་ནས་ཡང་ཅིག་ང་ཚོ་མཚམས་མཚམས་དེ་ཡོང་གི་རེད་བ། ག་རེ་ཟེར། སྟོན་དགྲ་ཉི་མས་དྲོས་ཚེ་ཆུ་བོའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ། དེ་ཡིན་དུས་ཅིག་ཁ་ལག་ཡང་ཞིམ་པོ་ཡོད་ར། དེ་ནས་ཉི་མ་ཡང་དྲོན་པོ་ཡོད། མི་གིས་དེ་ནས་སྐྱོན་འདྲ་ཡང་མ་བཤད། དེ་ནས་ཅིག་ཆ་རྐྱེན་ཚང་མ་འཛོམས་བསྡད་པའི་སྐབས་སུ་ཕལ་ཆེར་ཆོས་པ་ཡིན་མདོག་མདོག་བྱས་ན་ཡང་དེ་ལ་བུ་ལོན་འགྲོ་ཡ་ཟེར་གལ་ཡོད་མ་རེད་བ། ཡིན་ན་ཡང་དེ་ནས་རྐྱེན་ངན་པ་ཅིག་འཕྲད་ཡོང་དུས་ཙང་ནས་དེ་ནས་ལམ་སང་གདོང་པ་ནག་རོག་གེ་བ་ཅིག་དང་། འོ་སེམས་པ་སྐྱོ་ལྷང་ངེ་བ་ཅིག་ཆགས་སོང་བ་ཡིན་ན་དེ་ནི་ཕལ་ཆེར་མ་འགྲིག་པ་རེད། དེ་ཡིན་དུས་ཙང་ནས་ད་དེ་ཚོའི་ཐོག་ནས་དེ་ནས་འགྲོ་དགོས་རེད་ཟེར་ཡ། ད་འདི་ཚོ་ཤུགས་ལ་དེ་ནས་བསྟན་གྱི་ཡོད་རེད། དེ་ཡིན་དུས་རྟོགས་པ་རྒྱུད་ལ་སྐྱེས་འདུག་མི་འདུག་ཟེར་ཡ་དེ་ཁྱོད་རང་དེ་ནས་རྗེས་ཐོབ་ཀྱི་ད་ལུས་ངག་གི་སྤྱོད་པ་ཡན་ཆད་ཀྱིས་དེ་ནས་ཧ་གོ་གི་རེད་གསུང་གི་ཡོད་རེད། དེ་བྱས་ནས་དེ་ནས་བཀའ་བརྒྱུད་གོང་མའི་གི་གསུང་དེ་ནས་འདི་གསུངས་འདུག་མཉམ་བཞག་ཅི་ཡོད་རྗེས་ཀྱིས་ཤེས་གསུངས་པ་རེད། མཉམ་བཞག་གི་རྟོགས་པ་བརྟན་པོ་ག་ཚད་ཡོད་མེད་ཟེར་ཡ་དེ་རྗེས་ཐོབ་ཀྱིས་དེ་ནས་ཧ་གོ་ཡོང་གི་རེད་གསུང་གི་ཡོད་རེད། འོ་དེ་འདྲ་རེད། དེ་ནས་ད་ལྟ་འདི་དཔེར་ན་སྔོན་མ་དེ་ནས་འཇིག་རྟེན་གསུམ་མགོན་ཞལ་བཞུགས་ཀྱི་སྐབས་ལ། དེ་ནས་ད་ལྟ་འཇིག་རྟེན་གསུམ་མགོན་གྱི་བཀའ་འབུམ་དེབ་གཟུགས་དེ་པོད་ལྔ་པ་དེ་ནས་ཟླ་བ་སྒྱུ་ལུས་ཀྱི་གདམས་པ་ནག་ཤོས་མ་ཟེར་ཡ་ཅིག་རེད། ནག་ཤོས་སྒྱུ་ལུས་ཀྱི་སྐོར་རེད། ཕལ་ཆེར་ཤོག་གུ་གཅིག་གཉིས་ཅིག་མ་གཏོགས་མི་འདུག་ཉུང་ཉུང་ཅིག་རེད། དེའི་གདམས་ངག་དེ་གནང་དགོས་པའི་རྒྱུ་མཚན་ཅིག་གསུངས་འདུག་བ། གླེང་གཞི་ཅིག་ཡོད་རེད་དེ་ལ། དེ་བྱེད་དུས་ཙང་ནས་དེ་ནས་གངས་རི་ལ་རི་པ་དེ་འདྲས་དང་མཚམས་ལ་བཞུགས་མཁན་དེ་འདྲས་ཁ་ཤས་ཤིག་བཏང་གནང་ཡོད་ས་རེད། དེ་དེའི་ནང་ལ་རི་པ་གཙོ་བོ་འདྲ་བོ་དེ་ལ་ཏི་སེ་གི་འགྲོ་མགོན་ནགས་ཤོད་སྟོན་པ་ཟེར་ཡ་ཅིག་ཡོད་རེད། ད་ཁོང་རྣམ་པ་དེ་འདྲས་གངས་རི་ལ་སྒོམ་མང་པོ་བརྒྱབ། དེ་ནས་མར་ཕེབས་ཡོང་འཇིག་རྟེན་གསུམ་མགོན་མཇལ་གནང་འདུག་བ། དེ་མཇལ་ཡོང་དུས་ཙང་ནས་དེ་ནས་འཇིག་རྟེན་གསུམ་མགོན་གྱིས། ད་ཁྱོད་རང་ཚོ་དེ་ནས་ཉམས་ལེན་ག་འདྲས་བྱུང་སོང་ཟེར་ན། ད་ང་ཚོ་ཉམས་ལེན་དཔེ་ཡག་པོ་བྱུང་སོང་། དེ་ནས་དེ་ནས་ལྷག་པར་དུ་ངས་དེ་ནས་སྒྱུ་ལུས་ཀྱི་ཉམས་ལེན་དཔེ་ཡག་པོ་བྱས་པ་ཡིན། ད་ང་སྒྱུ་ལུས་ཐོག་ལ་ཨོ་ཙི་ཅིག་ཉམས་ལེན་ཆགས་སོང་ཟེར་ནས་ཡར་ཞུས་འདུག་བ། དེ་ནས་འཇིག་རྟེན་གསུམ་མགོན་ད་དཔེ་ཡག་པོ་རེད། ད་ཁྱོད་ཚོ་ཚང་མ་ཉམས་ལེན་དེ་འདྲ་ཡག་པོ་ཆགས། དེ་མ་གཏོགས་ན་ནིང་བར་དུ་ཅིག་ལ་སྐད་ཆ་ཁྱད་མཚར་འདྲ་བོ་ཅིག་གོ་སོང་། ཁྱོད་ཕ་གི་དེ་ནས་ཏི་སེ་གངས་རི་གི་རྒྱུད་དུ་བ་ཅིག་ལ་ཡང་ཅིག་ཕར་སྐྱ་སར་འདྲ་བོ་ཅིག་བབས་སོང་འདུག་ཟེར་ནས་གོ་སོང་། ངས་དེ་འདྲ་ཅིག་གོ་སོང་། ད་དེ་བདེན་པ་རེད་མི་འདུག་དཔེ་ཡག་པོ་རེད་འདུག་ཟེར་ལབ་དུས་ཙང་ནས། དེ་ནས་ད་ལྟ་སྟོན་པ་དེ་ཁོང་ཁྲོ་ཟ་ཡོང་ད། ད་དཔེ་རེད། བླ་མ་དང་སློབ་མའི་བར་ལ་དཀྲུག་ཤིང་རྒྱབ་རེད། མི་དེ་སུ་རེད། ད་ང་ལ་ད་ལྟ་རང་རྩིས་སྤྲད་རོགས་བྱེད། ད་དེ་ཚོ་གི་དཔེ་དེ་འདྲའི་དཀྲུག་ཤིང་རྒྱབ། ད་དཔེ་རེད་ཟེར། ང་དེ་འདྲའི་དཔེ་ཕན་ན་ཕར་ཉམས་ལེན་བྱས་ཡག་པོ་བྱས་ནས་བསྡད་ཡོད་དུས་ཁོང་ཚོ་དེ་འདྲའི་དཀྲུག་ཤིང་རྒྱབ། ད་དེ་མི་དེ་སུ་ཡིན་ན་རྩིས་སྤྲད་དགོས་རེད་ཟེར་འཇིག་རྟེན་གསུམ་མགོན་ཨུ་ཚུགས་རྒྱབ་འདུག་དེ་འཇིག་རྟེན་གསུམ་མགོན་ཨོ་ཡག་པོ་འདུག་ཡག་པོ་འདུག་ཁྱོད་ག་རེ་ཟེར་ན་འདི། གཅིག་དེ། དེ་འདྲའི་གི་དཔེ་མི་ཁ་ལ་ཡ་དེ། ད་ད་ག་ཚོད་ཁོ་རྫུན་མ་ཡིན་པ་ཅིག་ཡིན་པ་དེ་དཔེ་ཡག་པོ་བྱུང་། དེ་ཡིན་དུས་ད་དེ་ཚོ་ད་ག་ཚོད་རེད། ད་དངོས་གནས་ཁྱོད་རང་སྒྱུ་ལུས་ཀྱི་གདམས་པ་ད་དུང་གཞན་དག་ཅིག་དགོས་ས་རེད། སྒྱུ་ལུས་ཀྱི་ཉམས་ལེན་ཡག་པོ་བྱུང་མི་འདུག་གསུངས་འདུག་ག་ཟེར་ན་སྒྱུ་ལུས་ཀྱི་ཉམས་ལེན་ཡག་པོ་ཅིག་བྱུང་ཡོང་བ་ཡིན་ན་སྣང་སྲིད་ཐམས་ཅད་སྒྱུ་མའི་ངོ་བོ་ལ་ཤར་དགོས་རེད། ཁྱོད་དེའི་ཚིག་དེ་ཡང་སྒྱུ་མ་ལྟ་བུ་ཧ་གོ་ཐུབ་མི་འདུག་དེ་ནི་སྒྱུ་ལུས་ཉམས་ལེན་ག་འདྲའི་ཡག་པོ་ཆགས་སོང་། དེ་བྱེད་དུས་ཙང་ད་ཁྱོད་རང་གི་དེའི་གེགས་སེལ་དང་བོགས་འདོན་ལ་སྒྱུ་ལུས་ཀྱི་གདམས་པ་འདི་དགོས་ཀྱི་རེད་ཟེར་ན། དེ་ནི་སྒྱུ་ལུས་གདམས་པ་ནག་ཤོས་མ་ཟེར་ཡ་དེ་གནང་བ་རེད་ཟེར་ན། ད་ལྟ་འདི་དཔེ་ཆ་ཁོ་རང་གི་མཇུག་དེ་ན་གླེང་གཞི་དེ་འདྲ་ཞིག་གསུངས་གནང་འདུག་མཆན་རྒྱབ་བཞིན་ཡོད་རེད། འོ་དེ་ཡིན་དུས་ཙང་ནས་ད་དེ་འདྲས་རེད། དེ་བྱེད་དུས་ཙང་ནས་དེ་ནས་ལས་སླ་བོ་མེད་བསྡད་པ་རེད། གང་ལྟར་ཉམས་ལེན་ཡིན་ན་ཡང་འདྲ། སྤྱོད་ལམ་ཡིན་ན་ཡང་འདྲ། ཁོ་གཅིག་ཉི་མ་གཅིག་ལ་བཟོད་པ་སྒོམ་ཐུབ་རེད། གཉིས་ལ་བཟོད་པ་སྒོམ་ཐུབ་རེད། དེ་ཡིན་ན་ཡུན་རིང་པོ་ཡིན་འགྲོ་ཚུལ་དུས་ཙང་ནས་ནང་ལ་རྟོགས་པ་མེད་ན་ཕྱི་ལོགས་ལ་ཚོགས་བདག་ལེན་ཡ་ཡིན་པ་དེ་ཁོ་ཏན་ཏན་འདྲ་བོ་ཅིག་རེད། དེ་བྱེད་དུས་ཙང་ནས་དྭགས་པོ་རིན་པོ་ཆེ་གིས་ལམ་ནི་ཐེ་ཚོམ་ནང་ནས་མ་ཆོད་ན་རྗེས་ལ་རང་ཆོས་བདེན་པ་ཆོས་ཉིད་ཡིན་གསུངས་འདུག་བ། དྭགས་པོ་རང་གསུངས་རེད། སོ་སོ་གི་སེམས་ཀྱི་ནང་ནས་སྒྲོ་འདོགས་ཡག་པོ་ཅིག་ཆོད་མ་ཐུབ་སོང་བ་ཡིན་ན་དེ་ནས་རྗེས་མ་ཚོགས་བདག་ལེན་པ་གི་སླེབས་ཡོང་བ་དེ་ཆོས་ཉིད་རེད། དེ་བྱེད་དུས་ཙང་ནས་སེམས་ཀྱི་ནང་ནས་དེ་ནས་ཐེ་ཚོམ་ཆོད་པ་ཅིག་དགོས་རེད་ཟེར་ནས་གསུངས་ཡོང་བ་དང་དེ་ཚོ་དེ་དེ་ནས་འདི་ས་བཅད་དེ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། འོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་འདི་ཚོ་སྤྱི་བཏང་ད་ལྟ་འདི་སྤྱོད་འཇུག་གི་གཞུང་འདི་ཚོ་མར་ཡག་པོ་བྱས་ནས་གཟིགས་གནང་དང་། དེ་ནང་ནས་ལྷག་པར་དུ་ཤེས་བཞིན་གྱི་ལེའུ་ད་ལེའུ་ལྔ་པ་རེད་བ། ལེའུ་ལྔ་པའི་ནང་དེ་ན་དེ་ནས་དཔེར་ན་ཁྱོད་རང་དེ་ནས་ཉོན་མོངས་པ་ཞེ་སྡང་གི་སེམས་དེ་འདྲ་སྐྱེ་ཡོང་བའི་སྐབས་དང་། ཉོན་མོངས་པ་འདོད་ཆགས་ཀྱི་སེམས་སྐྱེ་ཡོང་བའི་སྐབས་དང་། ང་རྒྱལ་གྱི་སེམས་སྐྱེ་ཡོང་བའི་སྐབས་དང་། ཕྲག་དོག་གི་སེམས་སྐྱེ་ཡོང་བའི་སྐབས་དང་། འགྲན་བསྡུར་གྱི་སེམས་སྐྱེ་ཡོང་བའི་སྐབས་དང་། དེ་ནས་དེ་ནང་བཞིན་གྱི་འཇིག་རྟེན་གྱི་བསྟོད་པ་ལ་རེ་བ་བརྒྱབ་ཡོང་བའི་སྐབས་དང་། འཇིག་རྟེན་གྱི་རྙེད་པ་ལ་རེ་བ་བརྒྱབ་ཡོང་བའི་སྐབས་དེ་ནས་བསམ་བློ་འཁོར་སོང་བ་ཡིན་ན། དེའི་སྐབས་སུ་ལུས་གཡོ་འགུལ་མ་བྱེད། ངག་གི་སྐད་ཆ་མ་བཤད། དེའི་ནང་སྐབས་སུ་དེ་ནས་ཤིང་ནང་བཞིན་བྱས་ནས་བསྡད་ཤོག་གསུངས་འདུག་བ། འོ་ད་དེ་ཡིན་དུས་དེ་འདྲ་བྱས་ནས་བསྡད་ཐུབ་མཁན་གྱི་དགོས་དགོས་ཟེར། དེ་མ་གཏོགས་དེ་ནས་དེ་ཚོ་སྐྱེ་ཡོང་དུས་ཙང་ནས་དེ་ནས་དཔེ་འཕག་འཚག་འདྲ་མི་འདྲ་མང་པོ་བརྒྱབ་བཞག་ན་དེ་ཚོ་མི་འགྲིག་ཡོང་གི་ཡོད་རེད། འོ་ད་དེ་རེད། དེ་འདྲ་ཡིན་དུས་སྟོང་ཉིད་རྟོགས་ནས་སྟོང་ཉིད་རྒྱུ་འབྲས་སུ་འབྱུང་བར་བཞེད་དོ། དེ་ནས་འདི་སྐབས་སུ་འདི་ཅིག་ཞུ་སྙིང་བྲོ་སོང་། སྔོན་མ་དེ་ནས་ད་ལྟ་ནུས་པ་རིན་པོ་ཆེ་གི་གསུང་ཆོས་ཅིག་ངས་ཕ་ནས་འཇར་མ་ནི་ནས་ཞུས་པས། དེ་དུས་དེ་ནས་རིན་པོ་ཆེ་ག་རེ་གསུངས་ཟེར་ན། སྤྱིར་བཏང་དེ་ནས་ཅིག་བླ་མ་ཐུགས་རྒྱུད་ལ་ཉམས་ལེན་ཡོད་གསུངས་དུས་ཙང་ནས། དེ་ནས་སྣང་སྲིད་ཐམས་ཅད་དེ་ཅིག་དངོས་གནས་ཕ་མ་དང་གཉེན་དང་ད་དེ་འདྲའི་གི་ངོ་བོ་ལ་ཤར་ཐུབ་ཡ་ད་ཏན་ཏན་ཡོད་ས་རེད། དེ་ནས་སྔོན་མ་སྔོན་མ་མགར་ཆེན་རིན་པོ་ཆེ་བལ་ཡུལ་ལ་ཕེབས་གནང་སོང་། ད་ལོ་ཕལ་ཆེར་80་85་ཅིག་སྔོན་ནས་ཡིན་ས་རེད། དེ་ཕེབས་དུས་ཙང་ནས་དེ་ནས་ནུས་པ་རིན་པོ་ཆེ་དེ་དུས་ཕེབས་གནང་ཡོད་ས་རེད། ཁོང་རྣམ་པ་དེ་ནས་འཕགས་པ་ཤིང་ཀུན་གྱི་མཆོད་རྟེན་དེ་ལ་སྐོར་ར་རྒྱག་ག་ཕེབས་ཡིན། མཆོད་རྟེན་དེ་སྐོར་ར་རྒྱག་ག་ཕེབས་ཡོང་དུས་ཙང་ནས་དེ་ནས་མཆོད་རྟེན་གྱི་སྐོར་ལམ་ནང་དེ་ན་ཁྱི་ཅིག་འདུག་ཟེར། ད་དཔེ་གཟུགས་པོ་མང་ཆེ་བ་དེ་དཔེ་རྨ་ཆགས་ནས་འཕྲོ་བརླག་ཆགས་བསྡད་མཁན་ཁྱི་ཅིག་དེ་འདི་ཁྱི་དེ་ཁོང་རྣམ་པ་དེ་ནས་ཟུར་ནས་ཡར་ཕེབས་དུས་ཙང་ནས་ཁྱི་དེ་གིས་དེ་ནས་སྐད་རྒྱག་གི་འདུག་ཟེར། དཔེ་ཟུག་ནས་ཁོང་ཁྲོ་ལངས་པའི་རྣམ་པ་བསྟན་ནས་དཔེ་ཟུག་ཡོང་འདུག་དེ་ནས་མགར་ཆེན་རིན་པོ་ཆེ་གིས་ལམ་སང་འདི་གསུངས་སོང་། ད་འདི་དངོས་གནས་བྱང་ཆུབ་སེམས་དཔའ་རེད་འདུག་བ་གསུངས་སོང་། ད་རིན་པོ་ཆེ་འདི་བྱང་ཆུབ་སེམས་དཔའ་ག་འདྲས་བྱས་ནས་བྱང་ཆུབ་སེམས་དཔའ་རེད། འདི་ང་ཚོ་ལ་ཁོང་ཁྲོ་ཟ་ནས་སྐད་རྒྱག་གི་མི་འདུག་ཞུ་དུས་མ་རེད། འདིས་ང་རང་ཚོ་ལ་སྙིང་རྗེ་སྒོམ་བཅུག་གི་ཡོད་རེད། ཁོས་སྐད་མ་རྒྱག་པ་ཡིན་ན་ང་ཚོ་དེ་ལ་བརྟེན་ནས་སྙིང་རྗེ་སྐྱེ་ཐུབ་མ་རེད་ཟེར། ག་ཚོད་ང་ཚོ་མཐོང་གི་མ་རེད་བ། དེ་ཡིན་དུས་ཙང་ནས་ཁོས་གི་སྐད་རྒྱབ་བཅུག་ནས་ཁོའི་གཟུགས་པོ་དེ་ང་ཚོ་ལ་མཐོང་བཅུག་དེའི་རྒྱུ་མཚན་སྒོ་ནས་ང་ཚོ་ལ་དེ་ནས་སྙིང་རྗེ་སྐྱེ་བཅུག་པ་ཅིག་ད་བཟོ་ཡོང་གི་ཡོད་རེད། འོ་དེ་འདྲ་གསུངས་འདུག་དེ་ཡིན་དུས་ཙང་ནས་གང་ལྟར་ཅིག་དངོས་གནས་ཀྱི་ཉམས་ལེན་ཡོད་མཁན་ཅིག་གི་གང་ཟག་ཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན། སྣོད་བཅུད་ཀྱི་དེ་ནས་བཟང་ངན་གྱི་དངོས་པོ་བདེ་སྡུག་གི་དངོས་པོ་གང་འདྲ་ཅིག་ཤར་བ་ཡིན་ན་ཡང་དེ་ཐམས་ཅད་དེ་ཉམས་ལེན་གྱི་གྲོགས་ལ་འགྲོ་ཐུབ་མཁན་འདྲ་བོ་དེ་འདྲ་ཆགས་ཡ་ཡོད་གི་ཡོད་ས་རེད་བ། འོ་དེ་བྱེད་དུས་ཙང་ནས་ད་དེ་འདྲ་ཅིག་ཆགས་སོང་བ་ཡིན་ན་དེ་ནི་ཉམས་ལེན་ཡོད་པའི་རྟགས་རེད་གསུང་གི་ཡོད་རེད་ད། འོ་ཡ། དེ་འདུས་རྒྱུ་འབྲས་སུ་འབྱུང་བར་བཞེད་དོ། ད་དེ་ནས་འདི་ནས་མ། འདི་སོང་རེད་ད། རྡོར་གསུམ། ལྷན་ཐབས་ནང་ནས་44་པ་དེ་ཡར་སྦྱར་དགོས་ད། 44་པ་དེ་ག་རེ་གསུངས་འདུག་ཟེར་ན། བསྒོམ་བྱ་སྒོམ་བྱེད་གཉིས་མེད་ནམ་མཁའ་གཉིས་འདྲེས་ནི་མཐར་ཐུག་ཏུ་འདོད་པ་ཡིན་གྱི། འདི་ནི་སྤྲོས་པ་ཐམས་ཅད་དང་བྲལ་བ་ཉན་རང་གི་མངོན་རྟོགས་སུ་བཞེད་དོ་གསུངས་རེད། ད་དེ་གསུངས་དུས་ཙང་ནས་ཁ་ཤས་ཀྱིས་འོ་ད་ཕྱག་རྒྱ་ཆེན་པོ་གི་རྟོགས་པ་དེ་འདྲ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་ནས་བསྒོམ་བྱ་ཡོད་མ་རེད། སྒོམ་པར་བྱེད་མཁན་ཡོད་མ་རེད། དེ་ཡིན་དུས་ཙང་ནས་ནམ་མཁའ་ཆེན་པོ་ལ་ཕར་འདྲེས་སོང་བ་ནང་བཞིན་ཅིག་དེར་ཆགས་སོང་བ་རེད་ཟེར། ད་རྒྱ་ནག་ཧྭ་ཤང་གི་དེ་ནས་ལྟ་བ་སྐྱེ་མེད་ཅང་མེད་ཟེར་ཡ་དེ་སྒང་ལ་དེ་ཕར་སླེབས་འགྲོ་བ་ད་དེ་འདྲའི་སྐད་ཆ་བཤད་ཡོང་གི་ཡོད་ས་རེད། དེ་ཡིན་དུས་ཙང་ནས་དེ་དག་པའི་མཐར་ཐུག་གི་ལྟ་བ་རེད་ཟེར་མཁན་དེ་འདྲ་མང་པོ་འདུག་གསུངས་པ་རེད། དེ་འཇིག་རྟེན་གསུམ་པོ་གི་འདི་ནི་སྤྲོས་པ་ཐམས་ཅད་དང་བྲལ་བ་ཞིག་ད་ད་ལྟ་བསྒོམ་བྱ་དང་སྒོམ་བྱེད་ལ་སོགས་པ་གང་ཡང་མེད་མཁན་སྐྱེ་མེད་ཅང་མེད་སྟོང་པ་ཕྱང་ཆད་པ་དེ་ད་ཅིག་ཉན་ཐོས་ཀྱི་མངོན་རྟོགས་ཙམ་ཡིན་ན་རུང་གི་རེད་མ་གཏོགས་པའི་དངོས་གནས་ཀྱི་ཐེག་པ་ཆེན་པོ་ཕྱག་ཆེན་གྱི་ལྟ་བ་དེ་འདྲ་ཅིག་ཡོང་ཐུབ་ཡ་ཡོད་མ་རེད་གསུངས་པ། འདི་ནི་སྤྲོས་པ་ཐམས་ཅད་དང་བྲལ་བ་ཉན་ཐོས་ཀྱི་མངོན་རྟོགས་སུ་བཞེད་དོ། འོ་དེ་རེད། དེ་ཡིན་དུས་ཙང་ད་འདི་ཚོ་གི་གསལ་བྱེད་དེ་ལ་ད་ལྟ་འདི་ཇོ་བོ་རྗེ་གི་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དཔེ་ཆ་གཅིག་འདུག་དེའི་ནང་ལ་འདི་གསུངས་འདུག་དེ་ཚོ་རེ་བཞིན་འདི་གསལ་བྱེད་ལ་དེ་ནི་འགྲོ་ཡོང་གི་འདུག་སྟོང་པར་རྟོགས་ཀྱང་སྡིག་སྤོང་དགེ་སྒྲུབ་བྱ། སྟོང་ཉིད་ཀྱི་གནས་ལུགས་རྟོགས་འདོད་ཡོད་ན་ད་དུང་སྡིག་པ་སྤོང་དགེ་བ་སྒྲུབ་དགོས་རེད། བདག་གཞན་མཉམ་པར་རྟོགས་ཀྱང་གཞན་ཕན་བྱ། བདག་དང་གཞན་མཉམ་པ་ཉིད་ཀྱི་དོན་རྟོགས་འདོད་ཡོད་ན་ད་དུང་གཞན་ལ་ཕན་པའི་གི་བྱམས་པ་སྒོམ་དགོས་རེད། དེ་ནི་ཆོས་ཐམས་ཅད་མཉམ་པ་ཉིད་ཀྱི་ངང་ལ་གནས་པ་ཡིན་ན་ཡང་ད་དུང་དབེན་པ་ལ་དེ་ནི་དཔེ་བསྟེན་དགོས་རེད། གྲོང་དང་གྲོང་ཁྱེར་ལ་སོགས་ན་ཞེ་དྲག་འཁྱམ་ཡ་ཡོད་མ་རེད། གཉིས་མེད་རྟོགས་ཀྱང་ཆོས་ལ་སྐུར་བ་སྤང་། རེ་དོགས་མེད་ཀྱང་སྡིག་སྤོང་དགེ་བ་སྒྲུབ། འབྲས་བུ་སྐུ་གསུམ་རྟོགས་ཀྱང་གཞན་དང་བསྟུན། དུས་དང་གནས་སྐབས་ཀུན་ཏུ་ལོག་ལྟ་སྤོང་ཟེར་ནས། འོ་ད་དེ་འདྲ་བྱས་ནས་དཔེ་རྟོགས་པ་མཐོན་པོ་ག་ཚད་ལ་ཕེབས་འདོད་ཡོད་པ་ཡིན་ན་ཡང་ད་དུང་སྤྱོད་པ་དེ་མི་གི་སྤྱི་ཚོགས་དང་མཐུན་པ། མི་དང་མཐུན་པ། འོ་ད་དེ་འདྲ་ཅིག་ག་ནས་དེ་ནས་འགྲོ་དགོས་རེད་གསུངས་སོང་། ཡང་ད་དེ་ཚོ་རེད། དེ་མ་གཏོགས་དེ་ནས་ང་ལྟ་བ་རྟོགས་འདོད་ཡོད་ཟེར་ནས། འོ་དེ་ནས་ད་ལྟ་འདི་བསྒོམ་བྱ་སྒོམ་བྱེད་ལ་སོགས་པ་གང་ཡང་མེད་པ་དེ་ནི་ སྣོད་པའི་འཇིག་རྟེན་གང་ལ་ཡང་མགོ་མི་ཐོན་པ་དེ་འདྲ་ཅིག་འགྲོ་བསྡད་པ་ཡིན་ན། དེ་ནི་ཉན་ཐོས་ཀྱི་སྤྱོད་པ་ཙམ། ཉན་ཐོས་ཀྱི་ལྟ་བ་ཙམ་མ་གཏོགས་པའི་དངོས་གནས་ཀྱི་དེ་ནི་ཕྱག་རྒྱ་ཆེན་པོ་གི་རྟོགས་པ་ཡོད་པའི་རྣལ་འབྱོར་པ་ཅིག་ཆགས་ཐུབ་མ་རེད་ཟེར་ཡ། ད་དེ་གསུངས་རེད། མངོན་རྟོགས་སུ་བཤད་དོ། ད་དེ་ནས་འདི་ནས་མར་མདོར་གསུངས་18པ་དེ། རྟོགས་པ་ཡོད་ཕྱིན་ཐབས་ལམ་ལ་སོགས་པ་དགོས་པ་མེད་པར་འདོད་པ་ཡིན་མོད་ཀྱི། འདིར་ནི་རྟོགས་པ་དང་ལྡན་པ་ལ་ཐབས་ལམ་ལ་སོགས་པ་ཡང་ཤིན་ཏུ་དགོས་པར་བཤད་དོ་གསུངས་རེད། ད་ཡང་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་དཔེར་ན་ཅིག་འགྲོ་མགོན་བཀའ་བརྒྱུད་འདྲ་ཅིག་ཡིན་ན། ཉམས་ལེན་གྱི་རིམ་པ་དེ་ལ། དེ་ནས་ད་ལྟ་འདི་ལྔ་ལྡན་དང་ཆོས་དྲུག་ཟེར་ནས་ད་གཉིས་གསུང་ཡོང་གི་ཡོད་རེད་བ། དེ་ཡིན་དུས་གྲོལ་ལམ་ཕྱག་རྒྱ་ཆེན་པོ་ཟེར། ལྔ་ལྡན་ལ་གྲོལ་ལམ་ཟེར་ནས་གསུང་ཡོང་གི་ཡོད་རེད། དེ་ནས་ནཱ་རོ་ཆོས་དྲུག་དེ་ཚོ་ལ་ཐབས་ལམ་ནཱ་རོ་ཆོས་དྲུག་ཟེར་ནས་གསུང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཕྱག་རྒྱ་ཆེན་པོའི་གི་རྟོགས་པ་དེ་འདྲའི་ཡང་དག་པ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་ནས་ད་དམིགས་བསལ་གྱི་ཐབས་ལམ་ནཱ་རོ་ཆོས་དྲུག་ལ་སོགས་པ་སྒོམ་དགོས་ཡ་ཡོད་མ་རེད། ནཱ་རོ་ཆོས་དྲུག་དེ་ཚོ་གྲས་དེ་སྤྱིར་བཏང་རྟོགས་པ་མ་སྐྱེས་པ་སྐྱེ་བར་བྱེད་པའི་ཐབས་ཙམ་རེད། ད་ད་ལྟ་ཕྱག་རྒྱ་ཆེན་པོ་རྟོགས་པ་རྒྱུད་ལ་སྐྱེས་བསྡད་མཁན་གྱི་རྣལ་འབྱོར་པ་ཅིག་ཡིན་ན། དེའི་རྣལ་འབྱོར་པ་དེ་གི་ངོས་ནས་དེ་ནི་དམིགས་བསལ་གྱི་ནཱ་རོ་ཆོས་དྲུག་ལ་སོགས་པ་དེ་ཚོ་དེ་ནི་ཉམས་ལེན་དགོས་མ་རེད་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། རྟོགས་པ་ཡོད་ཕྱིན་ཆད་ཐབས་ལམ་ལ་སོགས་པ་དགོས་པ་མེད་པར་འདོད་པ་ཡིན་མོད་ཀྱི་ཟེར་ཡ་དེ་རེད། ད་འཇིག་རྟེན་གསུམ་མགོན་གྱིས་འདི་ནི་ག་རེ་གསུངས་དགོས་ཟེར་ན། འདིར་ནི་རྟོགས་པ་དང་ལྡན་པ་ལ་ཐབས་ལམ་ལ་སོགས་པ་ཤིན་ཏུ་ཡང་དགོས་པར་བཞེད་དོ་གསུངས། ད་རྟོགས་ལྡན་གྱི་གང་ཟག་ལ་ཐབས་ལམ་ནཱ་རོ་ཆོས་དྲུག་དེ་ངེས་པར་དུ་དགོས་པ་རེད་གསུངས་པ་རེད། སྤྱིར་བཏང་ག་རེ་ཟེར་ན། ད་ལྟ་འདི་རང་དོན་ཕུན་སུམ་ཚོགས་པར་འགྲུབ་བྱེད་ཀྱི་རྒྱུ་དེ་ཕྱག་རྒྱ་ཆེན་པོ་ལྔ་ལྡན་རེད། གཞན་དོན་ཕུན་སུམ་ཚོགས་པར་འགྲུབ་བྱེད་ཀྱི་རྒྱུ་དེ་ཐབས་ལམ་ནཱ་རོ་ཆོས་དྲུག་རེད། ད་རང་ལུགས་འདྲ་བོ་ཅིག་ཡིན་ན་དེ་འདྲ་བྱས་ནས་ཕལ་ཆེར་གསུང་དགོས་ས་རེད། དེ་ཡིན་དུས་ཙང་ནས་ད་ནི་ད་ལྟ་འདི་འཇིག་རྟེན་གསུམ་མགོན་ལ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་ཞུ་ལན་ད་ལྟ་193པ་ཟེར་ཡ་ཁ་སང་ཡོད་ཞུས་ཡིན་པ། དེའི་ནང་གི་དེ་ནས་ཞུ་ལན་གཅིག་ནང་འདི་གསུངས་འདུག་བ། སྤྱན་སྔས་ཡར་དྲི་བ་དྲིས་ནས་རྟོགས་ལྡན་གྱི་གང་ཟག་དེ་ཚོ་གིས། རྟོགས་པ་དང་ལྡན་པའི་གང་ཟག་དེ་ཚོ་གིས་གཏུམ་མོ་ཉམས་ལེན་བྱེད་དགོས་རེད་མ་རེད་ཟེར་ཡར་དྲིས་རེད། དེ་དྲིས་དུས་ཙང་ནས་འཇིག་རྟེན་གསུམ་མགོན་དགོས་དང་དགོས། གང་ཡིན་ཟེར་ན་ཕྱག་རྒྱ་ཆེན་པོ་རྟོགས་པ་དེ་ཤེས་རབ་ཀྱི་ཉམས་ལེན་རེད། གཏུམ་མོ་དེ་ཐབས་ཀྱི་ཉམས་ལེན་རེད། ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་ཅིག་མེད་སོང་བ་ཡིན་ན་ཐབས་རྐྱང་པས་གི་ཡང་གྲོལ་བ་ཐོབ་ཐུབ་ཀྱི་མ་རེད། ཤེས་རབ་རྐྱང་པས་གི་ཡང་གྲོལ་བ་ཐོབ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་གཏུམ་མོ་ཉམས་ལེན་ལ་སོགས་པ་ཡིན་ངེས་པར་དུ་དགོས་ཀྱི་རེད་གསུངས་ཡང་ད་དེ་ཚོ་དང་། དེ་ནི་འདི་གཉིས་དོན་དག་གཅིག་པ་རེད་བ། དེ་རེད། དེ་ཡིན་དུས་འདི་ནི་རྟོགས་པ་དང་ལྡན་པ་ལ་དེ་ནི་ཐབས་ལམ་ལ་སོགས་པ་ཡང་ཤིན་ཏུ་དགོས་པར་བཞེད་དོ་ཟེར་ཏེ། ད་འདི་བྱེད་དུས་ཙང་ནས་སྤྱིར་བཏང་ནམ་རྒྱུན་འདི་གསུང་རྒྱུ་ལ་འདི་འདུག་ག་ཟེར། ད་ལྟ་བླ་མ་ལམ་ཆེན་རིན་པོ་ཆེ་གིས་དེ་ནས་འདི་འདྲ་ཞིག་གསུངས་གནང་གི་འདུག་སྤྱིར་བཏང་གི་དེ་ནས་ད་ལྟ་འདི་ཐབས་ལམ་ནཱ་རོ་ཆོས་དྲུག་ལ་སོགས་པ་དེ་ཚོ་དེ། དེ་ནས་དང་པོ་རྟོགས་པ་མ་སྐྱེས་པ་སྐྱེ་བར་བྱེད་པའི་གི་ཆེད་དུ་ཡང་རེད་ལ། དེ་ནས་རྟོགས་པ་རྒྱུད་ལ་སྐྱེས་ཚར་བ་ཡིན་ན་ཡང་དེ་ནས་ད་དུང་ཡང་གེགས་སེལ་དང་བོགས་འདོན་གྱི་རིམ་པ་ལ་སོགས་པ་དེ་འདྲའི་ཡང་དེ་ནས་ཐབས་ལམ་ནཱ་རོ་ཆོས་དྲུག་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ང་ཚོ་འགྲོ་མགོན་གྱི་ལྔ་ལྡན་དང་མཉམ་དུ་ནཱ་རོ་ཆོས་དྲུག་གི་ཉམས་ལེན་བྱེད་ཡ་དེ་ད་དཔེ་ཅིག་ཁྱད་པར་དུ་འཕགས་པ་ཅིག་རེད། དེ་ཡིན་དུས་དེ་ངེས་པར་དུ་དགོས་ཀྱི་རེད་གསུངས་འདུག་དེ་རྒྱུ་མཚན་ག་རེ་རེད་གསུངས་དུས་ཙང་ནས་དེ་རིན་པོ་ཆེ་གིས་སྤྱིར་བཏང་བཀའ་བརྒྱུད་པའི་གི་གསུང་ནང་ལ། རྟེན་འབྲེལ་ལུས་ལ་བསྒྲིགས་ན་རྟོགས་པ་སེམས་ལ་འཆར་ཟེར་ནས་གསུངས་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་ཐབས་ལམ་ནཱ་རོ་ཆོས་དྲུག་གི་གཙོ་བོ་དེ་ནི་རྟེན་འབྲེལ་ལུས་ལ་བསྒྲིགས་ཡོང་གི་ཡོད་རེད། རྟེན་འབྲེལ་ལུས་ལ་བསྒྲིགས་ཡོང་དུས་ཙང་ནས་དེ་ནི་རྟོགས་པ་སེམས་ལ་ཤར་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ཐབས་ལམ་གྱི་སྐོར་དེ་དཔེ་གལ་ཆེན་པོ་རེད་ཟེར་ནས་འོ་ད་དེ་འདྲ་ཡང་གསུངས་ཡོང་གི་འདུག་ད་དེ་ཡིན་དུས་དེ་ཚོ་འདི་གི་དེ་ནས་གསར་བརྗེ་ཆགས་ཡོང་གི་ཡོད་རེད། དེ་གཅིག་རེད། ན་དེ་རེད། དེ་ནས་སྤྱིར་བཏང་གི་ང་ཚོ་ད་ཉམས་ལེན་གྱི་སྐབས་ཙམ་མ་རེད། ནམ་ཞག་རྒྱུན་དུ་དེ་ནས་ཆོས་ལ་ཐོས་པ་དང་བསམ་པ་དང་སྒོམ་པ་ག་འདྲས་ཞིག་ཡོད་ན་ཡང་ལུས་ཀྱི་དེ་ནས་ད་ལྟ་སྤྱོད་ལམ་དེ་ཚོ་སྤྱིར་བཏང་གལ་ཆེན་པོ་ཡོད་ས་རེད་བ། དཔེར་ན་དཔེ་ཆ་འདྲ་བོ་ཅིག་ཞོན་ནས་འཛིན་གྲྭ་ལ་ཅིག་སླེབས་ཡོང་དུས་ཙང་ནས་གཟུགས་པོ་ཚང་མ་དེ་ཕལ་ཆེར་སྐེད་པ་དེ་ཚིགས་ཕེ་བསྡད་པ་ནང་བཞིན་བྱས་ནས་མར་ལྟེབ་ཚིགས་འདྲ་བོ་ཅིག་བརྒྱབ་ཡོང་དུས་ཙང་ནས་དེ་ནས་གཉིད་ཁུག་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་འཛིན་གྲྭའི་སྐབས་སུ་ག་རེ་ག་རེ་ཁྲིད་སོང་ཁྱོན་ནས་ཧ་གོ་གི་མ་རེད། དེ་ག་ཟེར་ན་རྟེན་འབྲེལ་ལུས་ལ་འགྲིག་མ་ཐུབ་པའི་རྟགས་རེད་བ། རྟེན་འབྲེལ་ལུས་ལ་མ་འགྲིག་ཡོང་དུས་ཙང་ནས་དེ་ནི་གོ་བ་སེམས་ལ་ག་བ་སྐྱེ་ཡོང་། དོ་ཟེར་དེ་ནི་དུས་ཚོད་དེ་རྫོགས་ཚར་རེད། དེ་ཡིན་དུས་ཙང་ནས་ཕལ་ཆེར་ཤོག་གུ་གཅིག་གཉིས་བྲིས་ཚར་ཡོད་རེད། ང་རང་གཉིད་ཁུག་སོང་ན་དེ་ཤོག་གུ་གཅིག་གཉིས་བྲིས་ཚར་རེད་དྲན་མཁན་གྱི། དེ་བྱེད་དུས་ཙང་ནས་དེ་ནས་ཅིག་འཛིན་གྲྭའི་སྐབས་འདྲ་བོ་ཅིག་ཡིན་ན་ཁོ་ལུས་དེ་སྲང་པོ་འདྲ་བོ་བྱས་ནས་བཞུགས་དགོས་ས་རེད། དེ་བྱས་ན་ནམ་རྒྱུན་གསུང་གི་འདུག་བ། ལུས་དྲང་ན་རྩ་དྲང་གི་རེད། རྩ་དྲང་པོ་ཆགས་ཀྱི་རེད། རྩ་དྲང་པོ་ཆགས་ན་དེ་ནས་སེམས་དྲང་པོ་ཆགས་ཡོང་གི་ཡོད་རེད་དེ་གསུངས་པ་རེད། དེ་ནས་ལུས་ལྟེབ་རྩེག་རྒྱག་ཡོང་དུས་སེམས་ལྟེབ་རྩེག་རྒྱབ། རྩ་ལྟེབ་རྩེག་རྒྱབ། རྩ་ལྟེབ་རྩེག་རྒྱབ་སོང་དུས་སེམས་ལྟེབ་རྩེག་རྒྱབ། སེམས་ལྟེབ་རྩེག་རྒྱབ་སོང་དུས་ཙང་ནས་དེ་ནས་ཕ་གི་དཔེ་ཁྲིད་དཔེ་ཆ་དེ་ཡང་ལྟེབ་རྩེག་རྒྱབ་འགྲོ་རེད་དེ། དེ་ནས་དོན་མ་གོ་བ་གི་དེ་ནས་རླུང་དེ་ཚོ་ཕྱི་ལོགས་ཐོན་ཡོང་ཉེན་ཁ་ཡོད་རེད་བ། ཧོ་ཡ། འོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་དེ་ཚོ་ཡང་འདི་ཞར་བྱུང་འདྲ་བོ་དེ་འདྲ་ཅིག་རེད། དེ་བྱེད་དུས་དེ་ནས་ཅིག་འཛིན་གྲྭའི་གི་སྐབས་དེ་ཚོ་ལ་ངེས་པར་དུ་ཡང་སང་སང་འདྲ་བོ་བྱས་ནས་བཞུགས་དགོས་ས་རེད། དེ་མ་གཏོགས་ད་དེང་སང་གནམ་གཤིས་གྲང་མོ་རེད། དེ་ནས་དཔེ་དུག་ལོག་དེ་ཡང་མཐུག་ཐག་ཆོད་ཅིག་གོན། དེ་ནས་དེ་ཚོ་ཚང་མ་དེ་ཚོས་འདི་འདྲ་ཅིག་ལྟེབ་རྩེག་ཅིག་བརྒྱབ། དེ་ག་གཟུགས་པོ་དེ་མར་ལྟེབ་རྩེག་ཅིག་བརྒྱབ་འདུག་ཙང་ནས་དྲོན་པོ་འདྲ་ཅིག་ཆགས་འདུག་དེ་ནས་གཉིད་ཁུག་འགྲོ་འདུག་ཨོ་དེ་ཡིན་དུས་དེ་འདྲ་མ་ཆགས་པ་ཅིག་དཔེ་སང་པོ་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན། སྤྱིར་བཏང་དཔེ་ཆ་ལྟ་དུས་ཙང་ནས་ཅིག་སང་པོ་ཞིག་ལྟ་བ་ཡིན་ན་རི་ཆེན་པོ་ཅིག་གི་རྩེ་ནས་མར་ལྟ་བསྡད་པ་ནང་བཞིན་རེད། དེ་དུས་དཔེ་ཆ་དེ་ཏོག་ཙམ་གོ་བ་རྒྱ་ཆེ་བ་སླེབས་ཡོང་གི་ཡོད་ཀྱི་རེད། དེ་ནས་བས་ལྟེབ་བརྩེགས་བརྒྱབ་ནས་ལྟ་ཡོང་བ་ཡིན་ན་བྲག་ཕུག་ཆུང་ཆུང་ཅིག་ནང་འཛུལ་བསྡད་པ་ནང་བཞིན་ཆགས་འདུག་དེ་ཡིན་དུས་ཞེ་དྲག་མཐོང་ཐུབ་མ་རེད་དེ། འོ་དེ་ཡིན་དུས་དེ་ནས་ལྟེབ་བརྩེགས་མ་བརྒྱབ་ན་ལྟ་དགོས་ད། ཨ་ཡ། ད་དེ་ཡིན་དུས་དེ་ཚོ་རྩེད་མོ་དང་ལྟད་མོ་གཉིས་ཀ་ཡིན་ད་དེ། ཨོ་ཡ། འདི་ནི་རྟོགས་པ་དང་ལྡན་པ་ལ་ཐབས་ལམ་ལ་སོགས་པ་ཡང་ཤིན་ཏུ་དེ་ནི་དགོས་པར་བཞེད་དོ། ད་དེ་ནི་འདི་ནི་མ་ག་རེ་གསུངས་འདུག་ཟེར་ན། ད་ང་ཚོ་ལྷན་ཐབས་ཀྱི་ནང་གི་རྡོར་སྲུང་45པ་དེ་ཡར་སྦྱར་དགོས་འདུག་འདི་ལྷན་ཐབས་དེ་ལ། 45པ་དེ། རླུང་གི་རྩོལ་བ་སྦྱོར་བ་བཞི་ལྡན་ལ་སོགས་པ་ཟབ་པར་འདོད་པ་ཡིན་མོད་ཀྱི། འདི་ནི་རླུང་མི་འཛིན་པར་ལྷུག་པར་འཇུག་པ་གནད་ཟབ་པར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་འདིའི་སྐོར་དེ་དཔེ་ཟབ་པོ་ཡིན་ས་རེད། དམིགས་བསལ་ཞེ་དྲག་གས་ཞུ་བསྡད་ཡ་མེད་རེད་བ། རླུང་སྦྱོར་བ་བཞི་ལྡན་ཟེར་ཡ་དེ་ཕག་གྲུ་གི་ག་རེ་ག་རེ་གསུངས་འདུག་དེ་ཁྱེད་རྣམ་པས་དགོངས་གཅིག་འགྲེལ་ཆེན་ནང་གཟིགས་ཞོར་རོ་བྱེད། དགོངས་གཅིག་གི་ད་ལྟ་འདིའི་འགྲེལ་ཆེན་གྱི་ནང་ལ་ནི་རླུང་སྦྱོར་བ་བཞི་ལྡན་སྒོམ་ཚུལ་གྱི་དམིགས་རྣམ་ཅིག་གསུངས་འདུག་བ། ད་ནམ་རྒྱུན་རྩ་རླུང་གི་ཉམས་ལེན་གནང་བསྡད་མཁན་དེ་ཚོ་ནི་མཁྱེན་གྱི་ཡོད་ཀྱི་རེད། དེ་ཡིན་དུས་རླུང་གི་རྩོལ་བ་སྦྱོར་བ་བཞི་ལྡན་ལ་སོགས་པ་དེ་ཚོ་དཔེ་ཟབ་པོ་རེད། ད་ང་ཚོ་དཔེ་རླུང་སྦྱོར་བ་བཞི་ལྡན་སྒོམ་དགོས་རེད་ད་ཟེར་ནས་དེ་འདྲ་བྱས་ནས་གསུང་མཁན་ཡང་མང་པོ་ཡོད་རེད་གསུངས་པ་རེད། ད་ཡིན་ནའི་སྐབས་འདི་ནས་རླུང་སྦྱོར་བ་བཞི་ལྡན་སྒོ་ནས་མ་ཡིན་པར་རླུང་མི་འཛིན་པ་བྱས་ནས་རླུང་དེ་ཕར་ལྷུག་ལྷུག་བྱས་ནས་བཞག་བཞག་པ་དེ་གནད་འགག་ཟབ་པོ་རེད་གསུངས་པ། ད་འདི་གནད་ཟབ་པོ་ཡིན་པའི་རྒྱུ་མཚན་འདྲ་བོ་དེ་འཇིག་རྟེན་གསུམ་མགོན་གྱི་ད་ལྟ་ཟབ་ཆོས་གསང་བའི་ཟབ་ཆོས་ནང་ཡོད་ཀྱི་ཡོད་ས་རེད། གཏུམ་མོ་སུམ་ཁྲིད་ཀྱི་གདམས་ངག་དེ་ཚོ་ནང་གསུངས་ཡོང་གི་ཡོད་ས་རེད། ད་དེ་ཡིན་དུས་གལ་སྲིད་དེ་ཚོ་དངོས་གནས་ཅིག་ཉམས་ལེན་བྱེད་མཁན་འདྲ་ཅིག་ཡིན་ན་གཏུམ་མོ་སུམ་ཁྲིད་ལ་སོགས་པ་ལ་གཟིགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཚོ་རེད་དེ་དམིགས་བསལ་གས་ཞུ་བསྡད་ཡ་མེད། ཞུ་ཤེས་ཡ་ཟེར་མཁན་མི་འདུག་གནད་ཟབ་པར་བཞེད་དོ། དེ་ནས་འཕོ་བ་རེད། ད་46པ་དེ་རྡོར་སྲུང་། 46པ་དེ་འཕོ་བ་དེ་ག་རེ་གསུངས་ཟེར་ན། ད་ཁ་ཤས་ཀྱིས་འཕོ་བ་ནི་ཧཱུྃ་ལྟ་བུ་ཡིག་འབྲུ་ལ་བརྟེན་ནས། ཡང་ན་བླ་མ་དང་ཡང་ན་ཡི་དམ་གྱི་ཐུགས་ཀ་ལ་ཡར་དེ་ནས་འཕོ་བར་འདོད་པ་དེ་འདྲའི་ད་དཔེ་ཟབ་པོ་རེད་ཟེར་ནས་ད་འཕོ་བའི་གི་དམིགས་རྣམ་དེ་འདྲ་གསུངས་ཡོང་གི་ཡོད་ས་རེད། ཡིན་ན་ཡང་འདིར་འཇིག་རྟེན་གསུམ་མགོན་གྱི་ད་ཅིག་མཆོག་གི་འཕོ་བ་འཕོ་བ་ཡག་ཤོས་དེ་སོ་སོ་གི་རྣམ་པར་ཤེས་པ་དང་བླ་མའི་གི་ཐུགས་འོད་གསལ་གཉིས་པོ་དེ་དབྱེར་མེད་དུ་དེ་ནས་བསྲེས་ནས་ཡར་འཕོ་བ་བྱེད་ཡ་དེ་ད་གལ་ཆེ་ཤོས་རེད་གསུངས་པ། ད་འདིའི་འཕོ་བའི་སྐོར་དེ་ཚོ་ཡང་གཙོ་བོ་དེ་ནི་ཟབ་ཆོས་ནང་ལ་དེ་ནི་ཡོང་གི་ཡོད་ས་རེད། ཡང་སྤྱིར་བཏང་ཟབ་ཆོས་ནང་ལ་འདུག་འདིའི་འཕོ་བའི་སྐོར་དེ་སྤྱིར་བཏང་ད་ལྟ་འདི་ནང་གི་ཟབ་ཆོས་ནང་ལ་ཡང་འདུག་བ། དེ་ནི་གསང་བའི་ཟབ་ཆོས་ནང་ལ་ཡང་དེ་སྐོར་ཡོད་ས་རེད། དེ་འདྲ་ཅིག་རེད། དེ་ཡིན་དུས་ཁྱབ་པར་བྱེད་དོ། ད་འདིའི་སྐབས་ལ་ང་ཚོ་ག་རེ་འདུག་ཟེར་ན་ནམ་རྒྱུན་མཚམས་མཚམས་འདུག་བ་ནས་མི་གྲོངས་ཡོང་དུས་ཙང་ནས་ད་ང་ཚོ་འཕོ་བ་རྒྱག་གར་འགྲོ་གི་ཡོད་རེད་བ་ཁ་ཤས། དེ་ཡིན་དུས་དེ་ནས་འཕོ་བ་ད་གལ་སྲིད་ཅིག་དངོས་གནས་སོ་སོ་ལ་འཕོ་བའི་གི་ཉམས་ལེན་དང་ནུས་པ་ཡག་པོ་ཡོད་མཁན་ཡོད་ན་ད་ཕར་རྒྱག་གི་རྒྱག་གི་རྣམ་ཤེས་དེ་ཡར་སྤར་ཐུབ་ན་ཡག་ཤོས་རེད་དེ། ད་དེ་ཚོ་བྱས་བསྡད་པ་ལས་འཇིག་རྟེན་གསུམ་མགོན་གྱི་བཀའ་འབུམ་ནང་ལ་ཏོག་ཏོག་གི་འཕོ་བ་ཟེར་དེ་གལ་ཆེ་ཤོས་རེད་འདུག་བ། དེ་འཇིག་རྟེན་གསུམ་མགོན་དམིགས་བསལ་གྱི་དེ་ནས་ཅིག་ཆོས་ཁས་མི་ལེན་མཁན་དང་དེ་ནས་ལས་དང་པོ་པའི་གང་ཟག་དེ་ཚོ་གི་དེ་ནས་ཐབས་ལམ་ཡག་ཤོས་དེ་ཏོག་ཏོག་གི་འཕོ་བ་དེ་ཡིན་གསུངས་རེད། ཏོག་ཏོག་གི་འཕོ་བ་ཟེར་ཡོང་དུས་ཙང་ནས་དེ་ནས་དཔེར་ན་ཅིག་མི་ཅིག་ད་དེ་རིང་གྲོངས་ཡོང་གི་ཡོད་ན། དེའི་དེ་ནས་ད་སྨན་པ་གིས་ང་ཚོ་ད་ཁོ་ཤི་སོང་ཟེར་ཡག་གི་ཚད་འཛིན་ས་ཅིག་ཡོད་རེད། ཕ་གི་ནས་གློག་གི་ནང་འགྲོ་ཡག་དེ་མེད་པ་ཆགས་ན་ད་མི་དེ་ཤི་བར་ངོས་འཛིན་བྱེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་སྤྱིར་བཏང་ནམ་རྒྱུན་མི་གྲོངས་བསྡད་པ་ཡིན་ན་མི་དེ་གི་རོ་གི་དེ་ནས་རོ་ཟེར་དགོས་རེད། ད་དེའི་ཕུང་པོ་གི་ཁོག་སྨད་ངོས་ནས་ཞེ་དྲག་འགྲོ་ཡག་ཡོད་མ་རེད་གསུངས་རེད། མི་དེ་གི་ཕུང་པོ་གི་སྨད་ངོས་ནས་ཉལ་ཁྲི་འདྲ་བོ་ཅིག་ཡར་བཞག་ཡོད་ན་དེའི་སྨད་དུ་བ་ལ་འགྲོ། དུ་བ་ནས་སྒྲ་ཤུགས་ཆེན་པོ་འགྲོ་འདྲ། ཡང་ན་ཅིག་དུ་བ་གི་གཟུགས་པོ་ལ་ལག་པ་འདི་ཐུག་བསྡད་པ་ཡིན་ན་དེ་རྣམ་ཤེས་དེ་མར་འོག་ནས་འཕོ་འགྲོ་ཡག་གི་ཉེན་ཁ་ཡོད་རེད་གསུང་གི་ཡོད་རེད། སྤྱིར་བཏང་རྣམ་ཤེས་འཕོ་བ་འཕོ་ཚུལ་དེ་ལ་ད་མངོན་པ་མཛོད་གནས་སྐབས་སུ་གསུངས་ཡོང་གི་ཡོད་བ། དེ་ཡིན་དུས་སྤྱི་བོ་ནས་ཡར་འཕོ་བ་དང་དེ་ནས་ཅིག་སྙིང་ག་དང་། དེ་ནང་བཞིན་དེ་ནས་གསང་གནས་ལ་སོགས་པ་ནས་མར་འཕོ་བ་དེ་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་མི་ཤི་ཚར་མ་ཐག་པའི་རྣམ་ཤེས་དེ་དངུལ་ཆུ་ནང་བཞིན་རེད་འདོད་ཡོད་རེད། ད་དཔེ་འདར་ཁྲི་ཁྲི་བ་ཅིག་བརྟན་པོ་ཆུ་མེད་པ་ཅིག་དེ་ཡིན་དུས་ཙང་ནས་དེ་ནས་ཁོ་དེ་ནས་སྒྲ་ཤུགས་ཆེན་པོ་ཅིག་ག་བ་ནས་གྲགས་ཡོང་ན་ཡང་གཟུགས་པོ་གི་ཕྱོགས་ག་ནས་སྒྲ་གྲགས་ཡོང་བ་ཡིན་ན་རྣམ་ཤེས་དེ་དེའི་ཕྱོགས་ལ་སླེབས་འགྲོ་གི་ཡོད་རེད་དེ། དཔེར་ན་དེ་ནས་ཉལ་ཁྲི་གི་སྨད་འདྲ་བོ་ཅིག་ནས་སྒྲ་གྲགས་བསྡད་ཡོད་ན་ད་མི་ཤི་ཚར་མ་ཐག་པའི་གི་ཕུང་པོ་དེ་ཡང་ཉལ་ཁྲི་ནང་ཉལ་བསྡད་པ་ནང་བཞིན་ཡོད་ན་མ་གི་སྨད་ནས་སྒྲ་གྲགས་པ་ཡོད་ན་རྣམ་ཤེས་དེ་ལམ་སང་རྐང་པའི་རྩེ་ལ་མར་སླེབས་ཡོང་གི་ཡོད་རེད། དེ་ནས་ཅིག་ལུས་ཀྱི་སྟོད་མགོ་གི་ཕྱོགས་ཐོག་ནས་སྐད་རྒྱབ་ཡོང་བ་ཡིན་ན་རྣམ་ཤེས་དེ་ལམ་སང་ཡང་སྤྱི་བོ་དེ་ལ་ཡར་སླེབས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་མི་གྲོངས་ཚར་མ་ཐག་ཏུ་དེ་འདྲ་བྱས་ནས་ཅིག་ད་སྨད་ངོས་ལ་ཞེ་དྲག་འགྲོ་ཡ་ཡོད་མ་རེད་གསུངས། ད་ག་རེ་བྱེད་དགོས་ཟེར་ན་དེ་ནས་གྲོངས་ཚར་མ་ཐག་ཏུ་གཙོ་བོ་འདི་ཚངས་བུག་དེ་ན་དེ་ནས་ཏོག་ཏོག་ཐེངས་མ་གསུམ་བྱེད་དགོས་རེད། ད་དམིགས་བསལ་གྱི་ཅིག་དེ་ལ་ཕར་རྒྱག་ཡ་དང་བསྔོ་བ་སྨོན་ལམ་ཀློག་བསྡད་ན་དེའི་ཤི་སོང་ཆོག་དེ་གཅིག་བྱས་ན་ནང་པ་མ་ཡིན་མཁན་ནང་པ་ལ་མི་དགའ་མཁན་ཅིག་ཡིན་ན་ཡང་རྣམ་ཤེས་དེ་འཁྲུག་འགྲོ་བཅུག་གི་རེད་བ། དེ་ཡིན་དུས་ཙང་ནས་དེ་ཚོ་གང་ཡང་མ་བྱས་པ་བྱས་ནས་ཁོ་གྲོངས་ཚར་མ་ཐག་པའི་གང་ཟག་དེ་གི་དེ་ནས་སྤྱི་བོ་དེ་ནས་ཕར་ཏོག་ཏོག་འདི་རེ་ཐེངས་མ་གསུམ་བྱས་བྱས་པ་ཡིན་ན་དེའི་དབང་གིས་དེ་ནས་རྣམ་ཤེས་འདི་ནས་ཡར་དེ་ནས་འཕོ་ཐུབ་ཡག་གི་རྟེན་འབྲེལ་ཡོད་གསུངས་འདུག་བ། འོ་ད་དེ་ཚོ་འཕྲལ་དུ་ཅི་ལྟར་ང་ཚོ་ནམ་རྒྱུན་བཀའ་འབུམ་ནང་ལ་ཡོད་པ་ནང་བཞིན་དེ་ཚོ་གཟིགས་ནས་དེ་ནས་ཅིག་ལག་ལེན་བསྟར་ན་ཡག་པོ་ཡོད་ས་རེད། དེ་མ་གཏོགས་ཡང་ཅིག་རྒྱབ་བཤད་ལ་མ་ཕྱིན་འཕོ་བ་བརྒྱབ། དེ་ནས་ཕ་གིའི་རྣམ་ཤེས་དེ་ཡར་སྤར་མ་ཐུབ་ང་རང་རྣམ་ཤེས་སྤར་བཞག་ན་དཔེ་བསགས་རོགས། ཨོ་ཡ། ཨོ་དེ་འདྲ་རེད། བྱ་བར་བྱེད་དོ། ད་19པ། རྟོགས་པའི་བོན་འདོན་པ་ལ་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་སྣ་ཚོགས་པ་རྣལ་འབྱོར་པའི་ཆ་ལུགས་ཀྱིས་དུར་ཁྲོད་དུ་རོལ་བར་འདོད་པ་ཡིན་མོད་ཀྱི། ཨ་རེད། གསང་སྔགས་ཀྱི་སྐབས་ལ་ཁ་སང་ཞུས་པ་ནང་བཞིན་རེད། དེ་ནི་སྤྱོད་པ་དེ་ལ་དུས་སུ་བབ་པའི་སྤྱོད་པ་ཅེས་གསུངས་འདུག་ཁོ་དུས་ཚོད་དུས་ཚོད་ཐོག་ནས་སྤྱོད་པ་འདྲ་མི་འདྲ་མང་པོ་གསུངས་ཡོང་གི་ཡོད་རེད། དཔེར་ན་དེ་ནི་ལས་དང་པོ་པའི་སྤྱོད་པ། གསང་བ་སྔགས་ཀྱི་སྤྱོད་པ། རིག་པ་བརྟུལ་ཞུགས་ཀྱི་སྤྱོད་པ། དེ་ནི་ཤིང་ལོ་རླུང་ཁྱེར་གྱི་སྤྱོད་པ་ཟེར་ན་ད་སྤྱོད་པ་རིགས་བཞི་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་འདི་བྱེད་མཁན་དེ་ད་རྒྱ་གར་ལ་སྔོན་མ་གྲུབ་ཆེན་མང་ཆེ་བ་དེ་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་གནང་གི་རེད་གསུངས་འདུག་བ། ད་དེ་དུས་ཕལ་ཆེར་ཅིག་ཡུལ་དང་དུས་དང་གནས་སྐབས་ལ་སོགས་པ་དེ་ཚོ་དཔེ་ཡག་པོ་ཅིག་ཡིན་དུས་ཙང་ནས་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་བྱས་ནས་ཕེབས་བསྡད་པ་ཡིན་ན་ཞེ་དྲག་གི་ཉེན་ཁ་འཕྲད་ཀྱི་ཡོད་མ་རེད་ད། ད་དེང་སང་འདྲ་བོ་ཅིག་ནི་འཇོན་ན་མ་འཇོན་གྱི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལ་གནས་ཀྱི་ཡོད་ཟེར་ནས་གང་བྱུང་མང་བྱུང་བྱས་ཡོང་བ་ཡིན་ན་དེ་ནི་བཙོན་ཁང་ནང་བྲོས་འགྲོ་ཡ་ཉེན་ཁ་དེ་འདྲ་ཡོང་གི་ཡོད་རེད། དེ་བྱས་ཡིན་དུས་ཙང་ནས། དེ་ནས་ད་ཁ་ཤས་ཀྱིས་ཕྱག་རྒྱ་ཆེན་པོ་གི་རྟོགས་པ་དེ་ཡག་པའི་བོགས་ཆེན་པོ་ཅིག་འདོན་དགོས་ཀྱི་ཡོད་ན། ད་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་བྱེད་དགོས་རེད་གསུང་གི་རེད། ད་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་གསུང་དུས་ད་ལྟ་འདི་རྗེ་བཙུན་མར་པས་ཀྱི་དེ་ནས་བཀའ་འབུམ་ནང་ལ་གསུངས་ཡོང་འདུག་བ། དོ་བ་རྡོ་རྗེ་མགུར་ནང་ལ། དེ་ནས་ག་རེ་གསུངས་འདུག་ཟེར་ན། བུ་ཆུང་གོམ་གདོལ་པའི་སྤྱོད་པ་ལྟོས། དཔེ་རེ་བ་དང་དོགས་པ་མེད་པ་བུ་ཆུང་ནང་བཞིན། འཇིགས་སྐྲག་མེད་པ་སེང་གེ་ནང་བཞིན། གཙང་བཙོག་མེད་པ་གདོལ་པ་ནང་བཞིན་ཟེར་ཡ་འདྲ་བོ་ད་དེ་འདྲའི་གི་སྤྱོད་པ་འདྲ་མི་འདྲ་མང་པོ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་གསང་སྔགས་ཀྱི་དེ་ནི་རྟོགས་པ་བོགས་དབྱུང་བར་བྱེད་པའི་ཆེད་དུ་ད་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་བྱེད་དགོས་རེད། དེ་ནི་དཔེ་ཅིག་གཟུགས་པོ་ལ་སྟག་པགས་དང་དེ་བཞིན་དུ་དེ་ནི་ནམ་རྒྱུན་ང་ཚོ་ཟེར་བ། དེ་ནས་སྨིན་མཚམས་ལ་རཀྟའི་ཐིག་ལེ་ཞག་གི་བཟོ་རིས་ད་དེ་ནས་མང་པོ་ཅིག་གསང་སྔགས་ཆས་བསྡད་པ་དེ་ཚོ་གོན་ནས་དེ་ནས་དཔེ་གྲོང་ཁྱེར་དེ་འདྲའི་ནང་དང་དེ་ནས་དུར་ཁྲོད་ལ་སོགས་པ་དེ་འདྲ་ལ་འགྲོ་ནས་དེ་ནས་སོ་སོ་གི་ད་དངོས་གནས་ཅིག་འཁོར་འདས་རོ་མཉམ་ཐུབ་དང་འདུག་དང་མི་འདུག་ལ་སོགས་པ་བལྟ་ནས་སྤྱོད་པའི་གི་བོགས་དབྱུང་དགོས་གསུངས་འདུག་བ། དེ་བྱེད་དུས་ཙང་ད་དེ་འདྲ་བྱས་ནས་འགྲོ་ཡ་ད་དཔེ་ཡག་པོ་རེད་གསུངས་པ་རེད། མཁས་པ་ཅི་བྱེད་ཀྱིས་རྟོགས་པའི་བོགས་འདོན་པ་ལ་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་སྣ་ཚོགས་པ་རྣལ་འབྱོར་པའི་ཆ་ལུགས་ཀྱིས་དུར་ཁྲོད་དུ་རོལ་བར་འདོད་པ་ཡིན་མོད་ཀྱི། ད་འདི་ནི་ཚུལ་ཁྲིམས་ཀྱི་བསླབ་པ་ལ་གཅེས་སྤྲས་སུ་བྱེད་པ་རིགས་སྤྱོད་ཁྱད་པར་དུ་འཕགས་པ་བཞེད་དོ་གསུངས་པ། ད་དེ་ཡིན་དུས་དུར་ཁྲོད་ནང་ལ་དེ་འདྲ་བྱས་ནས་རྒྱུག་བསྡད་པ་ཡིན་ན་ད་དེང་སང་དུས་ཚོད་ལ་ཉེན་ཁ་ཡོད་རེད། སྔོན་མ་དཔེར་ན་མཚོ་པདྨ་ཐོབ་པ་ཅིག་ནི་རེད། དེ་ནས་ད་ང་ཚོ་བོད་འདྲ་བོ་ཅིག་ཡིན་ན་མི་གྲོངས་ཚར་དུས་ཙང་ནས་མི་དེ་གི་ཀ་པཱ་ལ་དང་མི་དེ་གི་རྐང་འཐུང་དེ་ཚོ་ཡང་ཅིག་གཅོད་དང་། དེ་ནས་རྣལ་འབྱོར་པ་གི་ཉམས་ལེན་གྱི་དུས་ལ་ཚུར་ལེན་ན་དེ་ལ་དམིགས་བསལ་གྱི་ལབ་མ་རེད་བ། ད་དུང་ཡག་པོ་བརྩི་གི་རེད་བ། ཐོད་པ་དེ་ཚོ་ལེན་ན་ཅིག་ད་དེ་ཁོའི་ཐོད་པ་དེ་ད་དངོས་གནས་ཚོགས་བསགས་སོང་། ཁ་སང་སྒྲུབ་ཆེན་ཚོགས་པའི་སྐབས་སུ་ང་ཚོ་ཐོད་པ་ཕན་ཐོགས་འདུག་ཟེར་ཡ་དེ་འདྲ་ཡོང་གི་རེད་དེ། ཡང་དེང་སང་རྒྱ་གར་ལ་དེ་མེད་ཡོང་གི་རེད། དེ་ཡིན་དུས་སྔོན་མ་དེ་ནས་གྲྭ་པ་ཁ་ཤས་ཅིག་གྲྭ་ད་བླ་རྒན་དེ་འདྲ་ཁ་ཤས་ཅིག་མཚོ་པདྨའི་དུར་ཁྲོད་ནང་ལ་མར་འགྲོ་རོ་ཐོད་པ་དེ་ནས་བཀོག་གནང་ཡོད་ཟེར་བ། བཀོག་དུས་ཙང་ནས་དེ་ནས་རྒྱ་གར་གྱི་འོ་ད་གྲྭ་པ་དེ་ཚོ་མི་གི་ཤ་ཟ་གི་འདུག་ཟེར་ནས་དེ་ནས་ད་ལྟ་འདི་རྒྱ་པུ་ལི་སི་ལ་རྩིས་སྤྲད་པའི་ལོ་རྒྱུས་དེ་ནས་འདུག་བ། དེ་བྱེད་དུས་ཙང་ནས་ཡང་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་འཁྲབ་གི་ཡོད་ཟེར་ནས་འདྲ་མི་འདྲ་འཁྲབ་བསྡད་པ་ཡིན་ན་དེ་ནས་ཉེན་ཁ་དེ་ཚོ་ཡོང་གི་ཡོད་རེད། ད་རྣལ་འབྱོར་པའི་ཆ་ལུགས་དུར་ཁྲོད་དུ་རོལ་བར་འདོད་པ་ཡིན་མོད་ཀྱི། ད་འཇིག་རྟེན་གསུམ་མགོན་གསུངས་ན་དེ་ཚོ་གས་དགོས་ཡ་ཡོད་མ་རེད། འདིར་དེ་ནས་ག་རེ་ཟེར་ན་དངོས་གནས་ཀྱི་ཕྱག་རྒྱ་ཆེན་པོ་རྟོགས་པ་མཐོན་པོ་ལ་ཕེབས་བསྡད་མཁན་དེ་ཚོ་གིས་ད་དུང་དཔེ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡག་པོ་ཅིག་གཅེས་སྤྲས་བྱས་ནས་རྩ་ཆེན་པོ་ཅིག་བརྩིས་ནས་གསུངས་བསྡད་པ་ཡིན་ན་དེ་ག་རང་གིས་དེ་ནས་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཡག་ཤོས་དེ་ཆགས་ཐུབ་ཀྱི་ཡོད་རེད་གསུངས་པ་རེད། གང་ཡིན་ཟེར་ན། དེ་ནས་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་ཡ་མཁས་པ་གཞན་དག་གིས་བཤད་བསྡད་ཡག་གི་ཁྱད་དུ་འཕགས་པ་ལྟ་བུ་གི་སྤྱོད་པ་དང་སྨྱོན་པ་ལྟ་བུ་གི་སྤྱོད་པ་བྱེད་ཡ་ལས་སླ་བོ་རེད་གསུངས་པ་རེད། དེ་སུ་ཡིན་ན་བྱེད་ཐུབ་ཀྱི་རེད་གསུངས་པ་རེད། རེད། དཔེར་ན་དེ་ན་འདི་ཕྱི་རྒྱལ་དུ་བ་དང་ད་ཅིག་ང་ཚོ་མེད་པའི་ཐ་མག་ནག་པོ་འཐུང་མཁན་དང་ད་དེ་ཚོ་གྲས་དེ་ཕར་ལྟ་དུས་ཙང་ནི་ཕལ་ཆེར་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལ་གནས་བསྡད་མཁན་འདྲ་བོ་འདྲ་བོ་ཡོད་རེད། ད་དེ་དུས་གཙང་བཙོག་ནི་ཞེ་དྲག་ཡོད་མ་རེད། རེ་དོགས་ནི་ཞེ་དྲག་ཡོད་མ་རེད། འོ་ད་དེ་འདྲ་བྱས་ནས་ཁོ་གནས་བསྡད་མཁན་མང་པོ་ཡོད་རེད་བ། དེ་ནས་ཚུལ་ཁྲིམས་གཙང་མ་ལ་གནས་བསྡད་མཁན་དེ་དཔེ་དཀའ་ལས་ཁག་པོ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དངོས་གནས་ཀྱི་དཀའ་ལས་ཁག་ཤོས་ཀྱི་སྤྱོད་པ་དེ་གི་ཐོག་ནས་རྟོགས་པ་ཡར་བོགས་འདོན་དགོས་རེད་མ་གཏོགས་པས་དེ་ནས་ཅིག་མི་ཚང་མས་ཀྱི་བྱེད་ཐུབ་ཡག་གི་སྤྱོད་པ་ཅིག་གི་ཐོག་ནས་རྟོགས་པ་ཞེ་དྲག་ཡར་བོགས་འདོན་ཐུབ་མ་རེད་གསུངས་པ་རེད། འོ་དེ་བྱེད་དུས་རྣལ་འབྱོར་པའི་ཆ་ལུགས་དུར་ཁྲོད་རོལ་བར་འདོད་པ་ཡིན་མོད་ཀྱི། འདི་ནི་ཚུལ་ཁྲིམས་ཀྱི་བསླབ་པ་ལྷག་པར་གཅེས་སྤྲས་སུ་བྱེད་པ་དེ་རིགས་སྤྱོད་ཁྱད་པར་དུ་འཕགས་པ་བཞེད་དོ་གསུངས་རེད། དེ་ཡིན་དུས་དེ་ནི་འདིའི་དེ་ནི་ད་ཁུངས་འདྲ་བོ་དེ་ལ་ད་ལྟ་གསང་བ་ཐམས་ཅད་སྤྱོད་པའི་རྒྱུད་ཟེར་ཡ་ཅིག་བཀའ་འགྱུར་ནང་འདུག་དེ་དེ་ནི་བཀའ་འགྱུར་གྱི་པོ་ཏི་79པ་དེ་རེད། དེའི་དེ་ནི་ཤོག་གུ་189གི་མདུན་ཤོག་ཡིག་ཕྲེང་དྲུག་པའི་ནང་ལ། ལྟ་བ་མི་ལྡན་སྤྱོད་པ་དང་། སྤྱོད་པ་མི་ལྡན་ལྟ་བ་ཉིད། འདི་ནི་གསང་སྔགས་དམ་སྲི་སྟེ། མནར་མེད་སེམས་ཅན་དམྱལ་བར་སྐྱེ། དེ་ཡིན་དུས་ཙང་ནས་ལྟ་བ་མེད་པའི་ཐོག་ནས་གསང་སྔགས་ཀྱི་སྤྱོད་པ་འདྲ་མི་འདྲ་བྱེད་ཡ་དང་། ཡང་དེ་ནས་ད་ལྟ་འདི་གསང་སྔགས་ཀྱི་སྤྱོད་པ་ད་ལྟ་འདི་ད་ཡག་པོ་གཙང་མ་དེ་འདྲ་མི་ལྡན་པའི་ཐོག་ནས་དེ་ནས་ཡང་ལྟ་བ་གཅིག་པུ་ལ་ཡང་གནས་སོང་བ་འདུག་དེ་འདྲ་ཅིག་བྱས་བཞག་པ་ཡིན་ན་དེ་གསང་སྔགས་ཀྱི་དེ་ནི་དམ་སྲི་དེ་འདྲ་ཅིག་རེད་ཟེར་ནས་འོ་ད་དེ་འདྲ་གསུངས་ཡོང་འདུག་བ། དེ་བྱེད་དུས་ཙང་ནས་དེ་ནི་སྤྱོད་པ་གཙང་མ་ཅིག་དགོས་ཀྱི་རེད་ཟེར་དེ་གསུང་དགོས་ས་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་ནང་ལ། ད་ཤོག་ད་ལྟ་བཀའ་འགྱུར་གྱི་པོ་ཏི་55རེད། དེའི་དེ་ནས་ཤོག་13གྱི་རྒྱབ་ལོགས་ཡིག་ཕྲེང་དང་པོ་ནང་ལ། ཏིང་འཛིན་རྒྱལ་པོ་སྟོང་པ་འདི་བསྒོམས་པ། ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ་གསུངས་རེད། དེ་ཡིན་དུས་ཙང་ནས་མདོ་ཏིང་ངེ་འཛིན་གྱི་རྒྱལ་པོའམ་ཕྱག་རྒྱ་ཆེན་པོའི་དོན་སྒོམ་མཁན་གྱི་ད་དངོས་གནས་ཀྱི་སྒོམ་ཡང་དག་པ་ཅིག་སུའི་རྒྱུད་ལ་ཡོད་རེད་ཟེར་ན། ཚུལ་ཁྲིམས་ཡང་དག་པ་སྲུང་མཁན་གྱི་གང་ཟག་དེའི་སྒང་ལ་དེ་ནས་ད་ལྟ་འདི་སྟོང་ཉིད་སྒོམ་པའི་གི་ལྟ་བ་ཡང་དག་པ་དེ་ཡང་ད་གང་ཟག་དེ་ལ་ཡོད་རེད་གསུངས་པ་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ནས་ཅིག་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཡག་ཤོས་དེ་དེ་ནས་ཚུལ་ཁྲིམས་སྲུང་བ་དེ་ཡིན་ཟེར་ན། ད་དེ་གསུང་དགོས་ཟེར་ན་ཕོག་པར་བྱེད་དོ། ད་དེ་ནས་འདི་ནས་མར་མདོ་སོགས་20པ་དེ་རེད། མཉམ་གཞག་ཆེན་པོ་བུ་སུ་བཀོད་ནས་མཐར་ཐུག་པའི་སྤྱོད་པ་ཡིན་པར་འདོད་མོད་ཀྱི། གསུངས། ད་མཁས་པ་སྤྱི་བཤད་སྐབས་སུ་སྤྱིར་བཏང་དེ་ནས་གསང་སྔགས་ཀྱི་སྤྱོད་པ་དེ་ལ་ད་ཡང་དབྱེ་བ་དབྱེ་ཚུལ་གཅིག་བྱས་ཡོང་དུས་ཙང་ནས་སྤྲོས་བཅས་ཀྱི་སྤྱོད་པ་ཟེར་ཡ། སྤྲོས་བཅས་རྒྱལ་པོ་ལྟ་བུའི་སྤྱོད་པ་ཟེར་ཡ་རེད། དཔེ་དེ་ནས་བཙུན་མོ་དང་འཁོར་དང་ལོངས་སྤྱོད་ལ་སོགས་པ་ཐམས་ཅད་ཡོད་པ་བྱས་ནས་དེའི་ནང་ནས་དེ་ནས་གསང་སྔགས་ཉམས་ལེན་བྱས་ནས་རྒྱལ་པོ་ཨིནྡྲ་བོ་དྷི་ནང་བཞིན་གྱི་སྤྱོད་པ་དེ་ལ་སྤྲོས་བཅས་ཀྱི་སྤྱོད་པ་ཟེར་ཡོང་གི་ཡོད་རེད། དེ་ནས་སྤྲོས་མེད་ཀྱི་སྤྱོད་པ་ཟེར་ཡོང་དུས་ཡང་རྒྱལ་པོ་ཨིནྡྲ་བོ་དྷི་ནང་བཞིན་མ་གནང་བ་བྱས་ནས་དེ་ནས་ཅིག་གནས་རི་ཁྲོད་ལ་སོགས་པ་ལ་ཕར་འགྲོ་ནས་ཡི་དམ་གྱི་ལྷ་ཡི་ཐང་ཀ་དང་དེ་ནང་བཞིན་དཀྱིལ་འཁོར་ལ་སོགས་པའི་གི་བཀོད་པ་དེ་འདྲ་བཤམས་ནས་ད་དེ་འདྲའི་བྱས་ནས་ཉམས་ལེན་བྱེད་བསྡད་མཁན་དེ་ལ་ཅུང་ཟད་སྤྲོས་མེད་ཀྱི་སྤྱོད་པ་རེད། དེ་ནས་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་ཟེར་ཡང་ད་ཞི་བ་ལྷ་ནང་བཞིན་རེད། ཞལ་ལག་མཆོད་སའི་གི་ཕོར་པ་གཅིག་མ་གཏོགས་དེ་ནི་རྐང་གཅིག་མེད་པའི་ད་སྤྱོད་པ་དེ་འདྲའི་སྒང་ལ་དེ་ནི་གནས་དགོས་རེད་གསུང་གི་རེད། དེ་ནང་བཞིན་དུ་དེ་ནི་རྒྱ་གར་གྱི་གྲུབ་ཆེན་ལུས་པ་ཟེར་ཡ་དེ། ཁོང་ལ་མཆོད་ཡག་གི་ཞལ་ལག་དེ་ཚོ་ཡང་གཏན་ནས་ཡོད་མ་རེད་ཟེར། ད་ཕལ་ཆེར་མཆོད་ས་ཡང་ཡོད་ས་མ་རེད། དེ་ནས་ཅིག་ཉ་བསད་བསྡད་མཁན་དེ་ཚོ་གིས་ཉ་གི་རོ་གི་ནང་ནས་མར་དེ་ནས་ཉ་གི་རྒྱུ་མ་དང་ད་ཅིག་དེའི་ནང་ལོགས་ལ་ཟ་ཡག་མ་ཡིན་པའི་རིགས་དེ་ཚོ་མར་ཕྱི་ལོགས་ལ་གཡུག་འོང་དུས་ཙང་ནས་དེ་ནས་དེ་ཚོ་འདྲ་མཆོད་ནས་དེ་ནས་བཞུགས་བསྡད་མཁན་ད་དེ་འདྲའི་གི་སྤྲོས་མེད་ཀྱི་སྤྱོད་པ་ལ་གནས་བསྡད་མཁན་དེ་འདྲ་ཡོད་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་ད་དཔེ་སྤྱོད་པ་དེ་འདྲའི་དེ་དེ་ནས་ཡག་ཤོས་རེད་ཟེར་ཡ། ད་དེ་ཡིན་དུས་དེ་འདྲ་བོ་དེ་ནས་རྣལ་འབྱོར་པ་དེ་ལ་ད་བུ་སུ་ཀ་རང་ཆགས་བསྡད་ཡོད་རེད། ཟ་བ། ཉལ་བ། དེ་ནས་ཅིག་བཙོག་པ་བཏང་འགྲོ་ཡ་དེ་གསུམ་མ་གཏོགས་དེ་ནས་ལས་ཀ་མེད་བསྡད་མཁན་ད་དེ་འདྲའི་གི་སྤྱོད་པ་ཁྱད་པར་ཅན་ལ་གནས་དགོས་ད་དེ་ཡག་ཤོས་རེད་ཟེར་ཡ་ད་དེ་གསུངས་ཡོང་གི་རེད། བུ་སུ་ཀ་ནི་མཐར་ཐུག་པའི་སྤྱོད་པ་ཡིན་པར་འདོད་མོད་ཀྱི། ད་འདི་ནས་བུ་སུ་ཀ་ཆགས་བསྡད་མཁན། ཟ་བ་དང་ཉལ་བ་དང་དེ་ནས་ཅིག་གསང་སྤྱོད་ལ་འགྲོ་ཡ་གི་ལས་ཀ་གསུམ་མ་གཏོགས་མི་ཤེས་མཁན་གྱི་གང་ཟག་དེ་ལ་ཡང་། ཐུགས་རྒྱུད་ལ་ཆོས་རྣམ་པ་གསུམ་པོ་དེ་མེད་ན། འདི་ཆོས་གསུམ་དང་བུ་སུ་ཀ་ཟེར་ཡ་དེ་གསུམ་ཁ་ཁ་རེད། བུ་སུ་ཀ་ཡིན་མཁན་གྱི་རྣལ་འབྱོར་པ་དེ་ལ་ཡང་ད་དུང་སེམས་རྒྱུད་ལ་ཐུགས་རྒྱུད་ལ་ཆོས་རྣམ་པ་གསུམ་དགོས་རེད་གསུངས་པ་རེད། ཆོས་རྣམ་པ་གསུམ་པོ་དེ་མེད་པ་ཡིན་ན་དེ་ནི་ཉན་རང་གི་སྤྱོད་པ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ད་འོ་ན་ཆོས་གསུམ་པོ་དེ་ག་རེ་རེད་གསུངས་ཡོང་དུས་ཙང་ནས་དེ་འདི་རེད་གསུངས་རེད། ད་རྩ་བའི་གི་དོན་དག་འདྲ་བོ་དེ་ང་ཚོ་འདི་འདུལ་བའི་ནང་གསུངས་པ་ནང་བཞིན་གྱི་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་གསུམ་རེད། ད་དེ་ལ་བར་འབྲེལ་ཡོང་དུས་ཙང་ནས། དེ་ནས་དཔེར་ན་རྒྱལ་སྲས་བདག་ཉིད་ཆེན་པོ་ཞི་བ་ལྷ་བུ་སུ་ཀ་གི་སྤྱོད་པ་གནང་བསྡད་མཁན་དེ་འདྲ་ཅིག་ཡིན་ན་ཡང་ཁོང་གི་ཐུགས་རྒྱུད་ལ། དེ་ནས་ཉེས་པ་ལ་ཉེས་པར་ཤེས་པའི་གི་ངེས་ཤེས་དང་གཅིག་སྐྱོན་ཐམས་ཅད་སྤང་བྱ་ཡིན་པར་ངེས་པའི་ངེས་ཤེས་དང་གཅིག་ཡོན་ཏན་ཐམས་ཅད་བསྒྲུབ་བྱ་ཡིན་པར་གོ་བའི་གི་གོ་བ་དང་གཉིས། སྙིང་རྗེ་དང་ལྡན་པའི་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་ཡ་ད་དེ་གསུམ་པོ་དེ་ངེས་པར་དུ་ཡོད་དགོས་རེད། དེ་ནས་དེ་གསུམ་པོ་དེ་སེམས་རྒྱུད་ལ་ཡོད་སོང་བ་ཡིན་ན་བུ་སུ་ཀ་བྱས་དེ་ནས་དེ་ནི་འགྲིག་ཐག་ཆོད་རེད་གསུངས་པ་རེད། དེ་མ་གཏོགས་ཐུགས་རྒྱུད་ལ་དེ་ནས་ད་ལྟ་འདི། དེ་ནས་སྐྱོན་སྤོང་འདོད་དང་སྐྱོན་སྤོང་བར་བྱེད་པ་དང་ཡོན་ཏན་སྒྲུབ་པར་བྱེད་པ་དང་སྙིང་རྗེ་དང་ལྡན་པའི་གཞན་ཕན་བྱང་ཆུབ་ཀྱི་སེམས་གསུམ་པོ་དེ་མེད་སོང་བ་ཡིན་ན་དེ་ནི་ཉན་རང་རང་ཆགས་འགྲོ་གི་རེད་མ་གཏོགས་ཐེག་ཆེན་གྱི་གྲས་ནས་ཚུད་ཀྱི་མ་རེད། ཐེག་ཆེན་གྱི་གྲས་ནས་མར་བུད་འགྲོ་གི་རེད་གསུངས་པ་རེད། དེ་ཡིན་དུས་དེ་ནི་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་ལ་གནས་པའི་གང་ཟག་དེ་ཚོ་ལ་ཡང་ད་དུང་ཆོས་གསུམ་དེ་ངེས་པར་དུ་དགོས་ཀྱི་ཡོད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། ཁྱད་པར་མེད་པར་བཤད་དོ། འོ་ད་དེ་ཡན་ཆད་དེ་གི་ལྟ་སྒོམ་སྤྱོད་པ་གནད་བསྡུས་ཀྱི་ཚོམས་ཀྱི་མདོར་གསུངས་20པོ་དེ་འགྲོ་ཟིན་པ་ཡིན་ས་རེད། ཁྱད་པར་ལྟ་སྒོམ་སྤྱོད་པའི་ལྟ་སྤྱོད་སྒོམ་པའི་གནད་བསྡུས་ཀྱི་ཚོམས་མདོར་བསྡུས་གསུངས་20ཐམ་པ་དེ་སྐབས་དྲུག་པའོ་གསུངས། འོ་ད་ནི།